རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་རྒྱ་གར་གྱི་བཙན་བྱོལ་སྤྱི་ཚོགས་སུ་ཡོད་པའི་བོན་པོའི་གཞིས་ཆགས་དང་སློབ་གྲྭ། བོན་གྱི་དགོན་སྡེ་ཁག་གི་བསླབ་པ་སློབ་གཉེར་དང་རྒྱལ་སྤྱིའི་ཐོག་ཏུ་བོན་གྱི་རིག་གཞུང་དར་ཁྱབ་འགྲོ་སྟངས་བཅས་ལ་བླ་སྤྲུལ་མཁན་པོ་ཉི་མ་གྲགས་པ་ལགས་སུ་བཅར་འདྲི་བྱས་པ་ཞིག་སྟོན་རྒྱུ་དང་། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་མང་ཚོགས་སྟོང་ཚོ་མང་པོར་ཆོས་འབྲེལ་དང་འཚེ་མེད་ཞི་བའི་ཕན་ཡོན་གྱི་སྐོར་ལ་གསུང་བཤད་གནང་བའི་གནས་ཚུལ་དང་། ཡང་བོད་ཀྱི་ཁམས་འབྲི་རུ་ཡི་ནང་ལ་རྒྱ་ནག་གཞུང་གིས་བསྐྱར་དུ་བོད་མི་འཛིན་བཟུང་དང་དྲག་གནོན་བྱས་པའི་གནས་ཚུལ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཚོགས་ཀྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྐོར་ལ་ཡོངས་ཁྱབ་དུས་མཚམས་ཀྱི་བསྐྱར་ཞིབ་གནང་བཞིན་པའི་སྐབས་འདིར། བོད་དོན་ལས་འགུལ་བ་ཚོས་རྒྱལ་ཚོགས་ཀྱི་ཁང་ཆེན་གྱི་སྟེང་ནས་སྦྱར་ཡིག་འཕྱར་ཏེ། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་བྱེད་ཀྱི་མེད་པའི་སྐྱོན་བརྗོད་ཀྱི་ལས་འགུལ་སྤེལ་ཡོད་པའི་གནས་ཚུལ་སྐོར་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཕྱི་ཚེས་18་ནས་20་བར། ཤེས་རབ་སྙིང་པོ་དང་དཀོན་མཆོག་རྗེས་དྲན་སྤྱོད་འཇུག་གི་ལེའུ་དགུ་པ་དང་དེ་བཞིན་ཐུབ་པ་དམ་ཚིག་གསུམ་གྱི་བཀའ་དབང་བཅས་སྩལ་གནང་སྟེ། མི་མང་སྟོང་ཕྲག་གསུམ་ལྷག་ཙམ་ཞིག་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་པད་མ་རྡོ་རྗེ་ལགས་ནས་ས་གནས་སུ་བསྐྱོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། གོང་ས་མཆོག་གིས་གཟའ་པ་སངས་ཉིན་ནས་བཟུང་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་དང་། དཀོན་མཆོག་གསུམ་རྗེས་སུ་དྲན་པའི་མདོ། སྤྱོད་འཇུག་གི་ལེའུ་དགུ་པ་བཅས་ཀྱི་གསུང་ཆོས་གནང་ནས། བཅོམ་ལྡན་འདས་དམ་ཚིག་གསུམ་བཀོད་པའི་རྒྱལ་པོའི་སྒྲུབ་ཐབས་ཐར་ལམ་འདྲེན་པའི་ཤིང་རྟ་ཞེས་པའི་བཀའ་དབང་སྩལ་བ་རེད། ཁྱེད་རང་རྣམས་ཀྱིས་ནི། བསླབ་པ་དང་གཙོ་བོ་ཐ་མི་དད་པ་ལ་ཡང་ནི། མོས་པ་བས་རྩེ་གཅིག་པར་མཛད་པའི་རྐྱེན་གྱིས་ནི་བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་འོད་ཟེར་གྱིས་ནི། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུབ་པ་དམ་ཚིག་གསུམ་བཀོད་ཀྱི་ལྷ་ཚོགས་ཀྱི་རྣམ་པ་ལ་ཚུར་སྤྱན་དྲངས་ནས་ཁྱེད་རང་ཚོ་ལ་མར་ཐིམ་བྱས། ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐོབ་སོང་བསམ་པ་གནང་ཤོག། གོང་ས་མཆོག་གིས་ཕྱི་ཟླ་10་པའི་ཚེས་18་ནས་20་ཉིན་བར་གྲོང་ཁྱེར་ཆེན་མོ་ནིའུ་ཡོག་གི་ནང་གི་ཟློས་གར་ཁང་གྲགས་ཅན། བྷི་ཁིན་ཐེ་ཊར་གྱི་ནང་དུ་ཉི་མ་རེ་ལ་ཞོགས་པ་དང་ཕྱི་དྲོ་རེ་རེར་མི་སྟོང་ཕྲག་གསུམ་ལྷག་ལ་གསུང་ཆོས་ཀྱི་བཀའ་དྲིན་སྩལ་གནང་བ་དང་། རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལེའུ་གི་ཆོས་འབྲེལ་ཀྱང་བསྐྱངས་པ་རེད། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད་ཟེར་དེ་གི། ད་སངས་རྒྱས་པའི་ཆོས་ཀྱི་མཐར་ཐུག་གི་བསྒྲུབ་བྱ་འདི། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་དེ་ཆགས་ཀྱི་ཡོད་རེད། ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་དེ་ཡང་ད་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་ཤེས་སྒྲིབ་མ་ཟད་བར་དུ་ཤེས་སྒྲིབ་མ་སྤངས་བར་དུ་ཡོང་ཡ་མི་འདུག་ག། གསུང་ཆོས་ཀྱི་སྐབས་སུ་ད་རུང་འཕགས་པ་དཀོན་མཆོག་གསུམ་རྗེས་སུ་དྲན་པའི་མདོ་དང་། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོའི་གསུང་ཆོས་ཀྱང་སྩལ་ཡོད། དེ་ནས་བཅོམ་ལྡན་འདས་ཀྱིས་ལེགས་ཤིང་དེ་བཞིན་གསུངས་སོ་ཞེས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་ཞིག་ན་ལེགས་སོ་རིགས་ཀྱི་བུ་དེ་ནི་ཆོས་རིགས་ཀྱི་བུ་དེ་ནི་ཞིང་། ཇི་ལྟར་རྒྱལ་དང་བའི་དེ་བཞིན་གཤེགས་པ་དེ་བཞིན་ཟབ་མོ་ཅི་བ་དེ་བཞིན་གཤེགས་པ་དེ་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་གང་གསུངས་དེ་བཞིན་དུ་ཞེས་སོགས་གསུངས་ཤིང་། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཐམས་ཅད་དང་ལྡན་པའི་སྒོ་ནས་ལྷ་དང་མི་དང་ལྷ་མིན་དང་དྲི་ཟ་བྱེད་པ་ཡིན་ནོ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་ཤེས་ཕ་རོལ་ཕྱིན་པའི་སྙིང་པོ་རྫོགས་སོ། འོ་ཡ། གོང་ས་མཆོག་ནི་སྐྱོང་ལྷ་ར་སྟོད་རིན་པོ་ཆེས་ཕྱག་བཏབ་པའི་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་དུ་རྟེན་གཞི་བྱས་ཡོད་པའི་ཀུན་ཁྱབ་ཐར་འདོད་གླིང་ཆོས་ཚོགས་དང་། ཨ་མེ་རི་ཀའི་ནང་གི་གློག་བརྙན་འཁྲབ་མཁན་གྲགས་ཅན་རི་ཆར་ཌི་གྷེར་གྱི་གྷེར་ཐེབས་རྩ་ཚོགས་པ་གཉིས་ཀྱིས་གདན་འདྲེན་བྱས་པ་ལྟར། གྲོང་ཁྱེར་ཆེན་མོ་ནིའུ་ཡོག་གི་ནང་དུ་ཆོས་འབྲེལ་སྩལ་བ་ཐེངས་དྲུག་པ་དེ་ཆགས་ཡོད། གོང་ས་མཆོག་གིས་ཆོས་ཞུ་བ་རྣམས་ལ་བཀའ་བསྟན་འགྱུར་གྱི་པོ་ཏི་300་ལྷག་གཅིག་ཏུ་བསྒྲིལ་ན། ཕུང་བྱེད་ཀྱི་རྩ་བ་དེ་བདེན་འཛིན་དང་རང་གཅེས་འཛིན་དེ་ཡིན་ཞེས་གསུངས་ཡོད། རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་ལ་མགོན་པོའི་ལོ་འདུན་ཞུས་ནས་པའི་སྙིང་པའི་ག་སོགས་བློ་སྙིང་བྲང་གསུམ་དེ་ལ་བརྟེན་པའི་འབྲས་བུ་ཁ་ཐུག་དེ་ལས་མེད་པ་ཡིན་དུས་ཙང་ནས་ད་དེ་འགྱུར་བ་ཞིག་བཏང་ནས། ད་གཞན་གཅེས་པར་འཛིན་ཡག་རང་གཅེས་པར་འཛིན་པ་དེ་ཤུགས་ཆུང་བཏང་། གཞན་གཅེས་པར་འཛིན་ཡག་དེ་ཤུགས་ཆེར་བཏང་། བདེན་པར་འཛིན་ཡག་དེ་ལ་སྐྱོན་དུ་བལྟས་ནས་བདེན་པར་མེད་པ་དེ་ཡག་པོ་བསམ་བཏང་ནས་ཤེས་པ་ཞིག་བྱུང་ན་ད། ད་ལྟ་བར་དུ་ཕུང་བྱེད་ཀྱི་རྩ་བ་གཉིས་པོ་དེ་ལ་ཨེ་ནི་གཞི་ནས་གོ་རྒྱུ་དེ་ཡག་ཅིག་དེ་རེད་དོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བྷི་ཁན་ཟློས་གར་ཁང་འདི་གི་ནང་དུ་གསུང་ཆོས་གནང་བའི་སྐབས་སུ། རྒྱ་སྐད་ཀྱི་ཐད་སྒྱུར་ལ་ཟློས་གར་ཁང་ནང་ལོགས་ནས་ཉན་མཁན་ནི་མི་80་ལྷག་ཅིག་ཡོད་པ་དང་། དེ་བཞིན་དུ་ར་ཤི་ཡ་གི་སྐད་ལ་ཐད་ཀར་དུ་ཉན་མཁན་ནི་མི་270་ལྷག་ཟིག་ཡོད་ལ། དེར་མ་ཟད་ཆོས་ཞུ་བ་རྣམས་ལ་གསུང་ཆོས་ཀྱི་མཇུག་ཏུ་དྲི་བ་དྲིས་ལན་གྱི་གོ་སྐབས་ཀྱང་གནང་བ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་གྲུབ་པའི་རྗེས་སུ་མང་ཚོགས་སྟོང་ཚོ་མང་པོར་འཚེ་མེད་ཞི་བའི་ཕན་ཡོན་གྱི་སྐོར་ལ་བཀའ་སློབ་གནང་ཡོད་པའི་སྐོར་ལ་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་བསྐྱར་དུ་གཟིགས་རོགས་གནང་། ༸གོང་ས་མཆོག་གིས་གཟའ་པ་སངས་ཀྱི་ཉིན་མང་ཚོགས་ལ་འཚེ་མེད་ཞི་བའི་གསུང་བཤད་གནང་ནས། རྒྱ་རིགས་དང་བོད་རིགས་ཁག་ཅིག་ལ་མཇལ་འཕྲད་གནང་སྟེ། ཐེངས་འདི་གི་གྲོང་ཁྱེར་ནིའུ་ཡོག་གི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་པ་རེད། In our education field, I think we must teach children the non-violent way. Dialogue is the human way of approach. ༸གོང་ས་མཆོག་གིས་ང་ཚོའི་ཤེས་རིག་སློབ་གསོ་མ་ལག་གི་ནང་དུ་བྱིས་པ་རྣམས་ལ་འཚེ་མེད་ཞི་བའི་ངང་གྲོས་མོལ་བརྒྱུད་དེ་གནད་དོན་ཐག་གཅོད་པ་ནི་མིའི་རིགས་ཀྱི་བྱེད་སྟངས་ཡིན་པ་དང་། དྲག་སྤྱོད་ནི་མིའི་རིགས་ཀྱི་བྱེད་སྟངས་མ་ཡིན་པ་དེ་བསླབ་དགོས། གསུང་བཤད་གནང་གྲུབ་པའི་རྗེས་སུ་མང་ཚོགས་ཀྱིས་བརྒྱུད་ལམ་མང་པོ་ནས་༸གོང་ས་མཆོག་ལ་དྲི་བ་སྣ་ཚོགས་ཤིག་ཕུལ་བ་རེད། 艾未未 རྒྱ་མིའི་བྱིས་པ། འོ་རེད། རྒྱ་ནག་གི་སྒྱུ་རྩལ་པ་གྲགས་ཅན་ཨེ་ཝེ་ཝེ་ཡིས་Twitter་དྲ་ལམ་བརྒྱུད་ནས་༸གོང་ས་མཆོག་ལ་ཁྱེད་ཀྱིས་ཕྱིར་ཕ་ཡུལ་དུ་ལོག་པའི་རེ་བ་རྒྱག་པ་ཡིན་ནམ། ཕྱིར་ཕེབས་ཐུབ་ཀྱི་རེད་དགོངས་ཀྱི་ཡོད་དམ་ཅེས་དྲིས་པ་རེད། Actually, in early 2000, was that 2000, I think five, at that time, ༸གོང་ས་མཆོག་གིས་དོན་དངོས་སུ་ཕྱི་ལོ་2005་གི་སྟོད་ཙམ་ལ་ངོས་ནས་སྐུ་ཚབ་བརྒྱུད་དེ་རྒྱ་ནག་གཞུང་ཕྱོགས་མི་སྣ་ལ་གནས་ཁྱད་པར་ཅན་རི་བོ་རྩེ་ལྔ་ལ་མཆོད་མཇལ་དུ་འགྲོ་འདོད་ཆེན་པོ་ཡོད་པ་བསྟན་པ་ཡིན། ཆོས་ཕྱོགས་ཁོ་ན་ཉིད་ཡིན། སྐབས་དེར་ངོས་རང་ཆབ་སྲིད་ཀྱི་འགན་འཁྲི་ནས་དགོངས་པ་ཞུས་མེད། དེ་དུས་ཁོ་ཚོས་དཀའ་ངལ་ཆེ་བར་ཁ་གཡར་ནས་ཆོག་མཆན་མ་སྤྲད། ཐེ་ཝན་གྱི་དགེ་སློང་ཞིག་དང་ངེད་གཉིས་ཀྱིས་མ་འོངས་པ་ན་རི་བོ་རྩེ་ལྔ་རུ་མཆོད་མཇལ་དུ་ཕྱིན་ཏེ། ཁོང་གིས་རྒྱ་སྐད་ཀྱི་ནང་དུ་ཤེས་རབ་སྙིང་པོ་གསུང་རྒྱུ་དང་། ངོས་ནས་བོད་སྐད་ཀྱི་ནང་། དེ་བཞིན་དུ་རྒྱ་གར་གྱི་དགེ་འདུན་པ་ཞིག་གདན་འདྲེན་གྱིས་ལེགས་སྦྱར་གྱི་སྐད་ནས་ཤེས་རབ་ཀྱི་སྙིང་པོ་གསུང་རྒྱུའི་དམ་བཅའ་བཞག་པ་ཡིན། ཐེ་ཝན་གྱི་དགེ་སློང་དེ་དགོངས་པ་རྫོགས་ན་ཡང་ངས་ད་རུང་མུ་མཐུད་དུ་གོ་སྐབས་དེ་ལ་སྒུག་ཡོད། ༸གོང་ས་མཆོག་ནི་གཟའ་ཟླ་བའི་ཉིན་རྒྱ་རིགས་རྩོམ་པ་པོ་30་ཙམ་ལ་མཇལ་འཕྲད་དང་བཀའ་མོལ་གནང་བ་དང་། དེ་བཞིན་དུ་ནིའུ་ཡོག་གྲོང་ཁྱེར་ཉེ་འཁོར་གྱི་བོད་པའི་སྐྱིད་སྡུག་ཚོགས་པ་ཁག་གི་འགོ་ཁྲིད་མང་པོ་ཞིག་ལ་དམིགས་བསལ་གྱི་བཀའ་སློབ་སྩལ་བ་རེད། བྱང་ཨ་རིའི་ནང་གི་༸གོང་ས་མཆོག་གི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས། ཐེངས་འདིའི་༸གོང་ས་མཆོག་གི་ཨ་རིའི་ནིའུ་ཡོག་དང་ཨེ་ཊ་ལན་ཊ་གི་ནང་གི་མཛད་འཕྲིན་ལེགས་པོ་བྱུང་ཞིང་། མེག་སི་ཀོ་ནང་གི་མཛད་འཕྲིན་དམིགས་བསལ་བྱུང་ཞེས་གསུངས་ཡོད། མེག་སི་ཀོ་ད་ད་རེས་ཞག་པོ་ལྔ་ཞིག་ཏུ་བཞུགས་གནང་བ་རེད་ལགས། ཨ་ནི་བཞུགས་པའི་ད་ཉི་མ་ལྔ་རིང་ལ་ཕ་གིའི་དངོས་གནས་ད་མེག་སི་ཀོ་མི་མང་གི་ད་དུ་སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་དད་བཀུར་དང་བརྩི་བཀུར་དེ་ཧ་ཅང་པའི་ཧང་སང་ཅིག་རེད་ཤག་ལགས། ཚོགས་ཁང་དང་ད་ཅིག་ཕེབས་ལམ་ག་པར་ག་པར་ཕེབས་ཡིན་ནའི་མི་དཔེ་ཁྲི་ཕྲག་མང་པོ་ཞིག་འདུག་ད་ཅིག་སྣེ་ལེན་ཞུ་མཁན་དང་། ཨ་ནི་གོང་ས་མཆོག་གི་ད་བཀའ་སློབ་དུ་གསན་ག་མང་པོ་ཞེ་ཅིག་ཕེབས་སོང་ཞུ་ཡ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཐེངས་འདིའི་ཨ་མེ་རི་ཀ་དང་མེག་སི་ཀོ་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། གཟའ་ཟླ་བའི་ཉིན་ཕྱིར་རྒྱ་གར་དུ་ཆིབས་བསྒྱུར་བསྐྱངས་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་རྒྱལ་བ་རིན་པོ་ཆེ་གི་ཐེངས་འདི་གི་གྲོང་ཁྱེར་ནིའུ་ཡོག་ནང་གི་མཛད་འཕྲིན་སྐྱོང་ས་གི་སྦེ་ཁེན་ཟློས་གར་ཁང་གི་ཕྱི་ལོགས་ནས་གནས་ཚུལ་འདི་སྤེལ་བ་ཡིན། བོད་ཀྱི་ཁམས་ནགས་ཤོད་འབྲི་རུ་རྫོང་ཁུལ་དུ་རྒྱ་ནག་གཞུང་གིས་བོད་མི་ཚོ་ལ་རང་གི་ཁང་པའི་སྟེང་དུ་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱེད་དགོས་པའི་བཙན་བཀའ་བཏང་བ་དང་ཆབས་ཅིག་ཆབ་སྲིད་ཀྱི་སློབ་གསོའི་ལས་འགུལ་སྤེལ་བ་དེ་ལ་མི་མང་གིས་ངོ་རྒོལ་བྱས་པའི་གནས་ཚུལ་དེ་ནས་བཟུང་། རྒྱ་ནག་གིས་བོད་མི་ཚོ་ལ་དྲག་གནོན་དང་གང་བྱུང་འཛིན་བཟུང་དང་བཙན་ཁྲིད་བྱས་པའི་གནས་ཚུལ་མུ་མཐུད་ཐོན་བཞིན་པ་རེད། འདི་གར་གནས་ཚུལ་འབྱུང་ཁུངས་ཁག་ནས་ཤེས་གསལ་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་10་པའི་ཚེས་18་ཀྱི་ཉིན་མོ། འབྲི་རུ་རྫོང་ཤག་ཆུ་གྲོང་རྡལ་གྱི་རང་ལོ་34་སོན་པའི་བསྟན་འཛིན་རང་སྒྲོན་ལགས་གློ་བུར་དུ་འཛིན་བཟུང་བྱས་པའི་རྗེས་སུ། ཁོང་གར་སོང་ཆ་མེད་གྱུར་ཡོད་པ་རེད། དེར་བརྟེན་ཕྱི་ཚེས་19་ཉིན་མོ་བསྟན་འཛིན་རང་སྒྲོན་གྱི་གྲོང་ཚོ་མི་མང་40་ལྷག་ཙམ་དང་། ཉེ་འཁོར་གྱི་གྲོང་ཚོ་ཁག་གི་མང་ཚོགས་བཅས་བོད་མི་100་ལྷག་ཙམ་ཞིག་གིས་རྫོང་ལས་ཁུངས་ཀྱི་མདུན་དུ་མཚན་མོ་ཉལ་ནས་བསྡད་ཡོད་པ་དང་། ཁོང་གློད་གྲོལ་ཡོང་ཐབས་སུ་འབོད་སྐུལ་ཞུ་མཁན་གྱི་ཁྲོད་ནས་ཞོར་དར་དང་། རྡོར་རྒྱལ། ལྷ་མོ་དང་སྐལ་བཟང་རྣམ་རྒྱལ་དང་སྨན་རྒྱལ་དང་སོགས་ཀྱི་མི་བཅུ་གྲངས་ཤིག་འཛིན་བཟུང་བྱས་ཏེ། དེ་དག་གི་ཁྲོད་ནས་ད་དུང་ཡང་འཛིན་བཟུང་བྱེད་རྒྱུའི་སྡིགས་སྐུལ་བྱས་ཡོད་པ་རེད། ཡང་དེའི་སྔོན་དུ་ཕྱི་ཚེས་15་ཉིན་མོ་ཁམས་ནགས་ཤོད་འབྲི་རུ་རྫོང་ཤམ་ཆུ་ཤང་གི་རང་ལོ་19་ཡིན་པའི་ཟླ་བ་ལྷུན་གྲུབ་ལགས་དང་། ཡང་རང་ལོ་20་ཡིན་པའི་བཙུན་མ་བྱམས་པ་ལགས་གཉིས་ལ་ཁ་པར་དང་བརྒྱུད་ལམ་ཁག་ནས་གནས་ཚུལ་ཕྱིར་བསྒྲགས་བྱས་པ་ཟེར་བའི་ཉེས་འཛུགས་བྱས་ཏེ་འཛིན་བཟུང་བཙན་འཁྲིད་བྱས་ཡོད་པ་རེད། དེའི་རྗེས་སུ་ཡང་ཕྱི་ཚེས་17་གྱི་ཉིན་མོ་དེ་ལ་རང་ལོ་20་ཡིན་པའི་ཤུགས་ལྡན་དགོན་པའི་དགེ་འདུན་པ་བྱམས་པ་ལེགས་བཤད་དང་། ཡང་རང་ལོ་25་ཡིན་པའི་སྐལ་རྣམ་གཉིས་ལྷ་ས་ནས་བདེ་འཇགས་ཉེན་རྟོག་པ་ཚོས་བཙན་ཁྲིད་བྱས་པའི་གནས་ཚུལ་ཐོན་བཞག། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་མང་པོའི་ནང་ལ་གཏེར་ཁ་སྔོག་འདོན་གྱི་ལས་འགུལ་རྒྱ་ཆེ་སྤེལ་བཞིན་པ་དེ་དག་གིས་བོད་ཀྱི་རང་བྱུང་ཁོར་ཡུག་ལ་གནོད་སྐྱོན་དང་། ས་གནས་མི་མང་གི་ལུས་སྲོག་དང་འཚོ་བར་གནོད་འཚེའི་ཤུགས་རྐྱེན་ཆེན་པོ་བཟོ་གི་ཡོད་པའི་རྐྱེན་གྱིས་བོད་མི་ཚོས་ཡང་ཡང་ངོ་རྒོལ་བྱེད་ཀྱི་ཡོད་ཀྱང་། གནས་ཚུལ་ཆ་ཚང་བ་ཞིག་འཛམ་གླིང་ཕྱི་ཕྱོགས་སུ་མཐོང་ཐོས་དཀའ་བར་གྱུར་ཡོད་མོད། ད་རེས་ཉེ་ཆར་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་བོད་རང་དབང་སྒྲིག་འཛུགས་ཀྱིས་བོད་ནས་དངོས་བྱུང་གནས་ཚུལ་གྱི་བརྙན་པར་ཞིག་ལག་སོན་བྱུང་བ་འདིར་གཞིགས་ན། ཉེ་ཆར་ཕྱི་ཟླ་8པའི་ནང་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་ཞི་བའི་ངོ་རྒོལ་བྱེད་མཁན་བོད་མིའི་ཐོག་ལ་རྒྱ་ནག་གི་དྲག་ཆས་དམག་དཔུང་གིས་མེ་མདའ་བརྒྱབ་སྟེ་དྲག་གནོན་ཚབས་ཆེ་བྱས་པའི་གནས་ཚུལ་དེ་བྱུང་ཡོད་པ་རེད། བརྙན་པར་འདིའི་ནང་ལ་ཉེ་ཆར་ཕྱི་ཟླ་8པའི་ཚེས་16གི་ཉིན་མོ་ཁམས་རྫ་སྟོད་རྫོང་གི་ནང་ལ་རྒྱ་ནག་གིས་གཏེར་ཁ་སྔོག་འདོན་བྱེད་པའི་སྐབས་དེར་བོད་མི་ཚོས་ཉི་མ་གསུམ་གྱི་རིང་ལ་ངོ་རྒོལ་བྱས་པའི་རྗེས་ལ། རྒྱ་ནག་གི་བདེ་སྲུང་དཔུང་དམག་གིས་མེ་མདའ་བརྒྱབ་སྟེ་དྲག་གནོན་ཚབས་ཆེ་བྱས་པའི་གནས་ཚུལ་དེ་བྱུང་ཡོད་པ་རེད། བརྙན་པར་འདིའི་ནང་ལ་རྣམ་པ་ཚོས་གཟིགས་བཞིན་པ་ལྟར་དེའི་ཉིན་མོ་དེ་ལ་བོད་མི་ཚོས་གཏེར་ཁ་སྔོག་འདོན་གྱི་ས་གནས་དེ་གར་དུ་ཟློས་གར་ཞིག་བཙུགས་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཁོར་ཡུག་སྲུང་སྐྱོབ་གལ་ཆེན་པོ་ཡིན་པའི་སྐོར་གྱི་གཏམ་བཤད་བྱས་པའི་བརྗོད་ཚིག་གི་སྦྱར་ཡིག་ཞིག་སྒྲེང་འཛུགས་བྱས་པའི་སྐབས་དེ་ལ། རྒྱ་མིའི་བདེ་སྲུང་དྲག་ཆས་དཔུང་དམག་འབྱོར་བའི་རྗེས་ལ་རིམ་པས་གནས་སྟངས་ཛ་དྲག་ཏུ་གྱུར་ཏེ་བོད་མི་ཚོས། ང་ཚོ་རང་སར་ཞོག་རོགས་གནང་། ཕར་འཐབ་འཛིང་མ་བྱེད་སོགས་ཀྱི་འུ་ཐུག་དང་གདུང་སེམས་མཚོན་པའི་སྐད་སྒྲའི་ཁྲོད་དུ་གློ་བུར་དུ་མེ་མདའ་བརྒྱབ་པའི་སྒྲ་གསལ་པོ་ཐོས་ཀྱི་ཡོད་པ་རེད། བོད་རང་དབང་སྒྲིག་འཛུགས་ཀྱིས་བརྗོད་དོན་བྱས་པ་ན་དོན་རྐྱེན་འདིའི་ནང་ལ་བོད་མི་14རྨས་སྐྱོན་བྱུང་སྟེ་སྨན་ཁང་དུ་ཁྲིད་དགོས་བྱུང་བ་དང་། ད་ག་ནང་བཞིན་གཞན་40ལྷག་ཙམ་ཞིག་ལ་ཡང་རྨས་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། ཁ་སང་ཕྱི་ཟླ་10པའི་ཚེས་22རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་སྤྱིའི་བསྟི་གནས་གྲོང་ཁྱེར་ཇི་ནི་ཝའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་ཡོངས་ཁྱབ་དུས་མཚམས་ཀྱི་བསྐྱར་ཞིབ་ཅིག་གནང་སྟེ། རྒྱ་ནག་གིས་རྒྱལ་སྤྱིའི་ཚད་འཛིན་གྱི་ཆ་རྐྱེན་ཁག་བསྒྲུབས་ཡོད་མེད་ཀྱི་ཐོག་ལ་ཞིབ་འཇུག་གནང་བཞིན་པའི་སྐབས་འདིར། བོད་དོན་ལས་འགུལ་བའི་སྒྲིག་འཛུགས་ཁག་དང་བོད་མི་ཚོས་བོད་དོན་སྤྱི་དང་ལྷག་པར་དུ་དེང་སྐབས་བོད་ཀྱི་ནང་ལ་བྱུང་བཞིན་པའི་དངོས་ཡོད་གནས་ཚུལ་དེ་དག་རྒྱལ་ཚོགས་ལ་སྙན་སེང་ཞུ་རྒྱུའི་ལས་འགུལ་རིམ་པ་ཞིག་སྤེལ་ཡོད་པ་རེད། ད་རེས་རྒྱལ་ཚོགས་ཀྱིས་རྒྱ་ནག་གི་ཐོག་ལ་ཞིབ་བཤེར་བྱེད་བཞིན་པའི་སྐབས་འདིར། བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཡུ་རོབ་བོད་ཀྱི་གཞོན་ནུ་མཐུན་ཚོགས་ལས་འགུལ་བ་བཞི་ཡིས། རྒྱ་ནག་གིས་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་བྱེད་ཀྱི་མེད་པ་དང་། རྒྱལ་ཚོགས་ཀྱིས་བོད་དོན་རྒྱབ་སྐྱོར་བྱེད་རོགས་ཞེས་འཁོད་པའི་སྦྱར་ཡིག་ཞིག་རྒྱལ་ཚོགས་ཀྱི་ཁང་ཆེན་གྱི་སྟེང་ནས་འཕྱར་བ་དང་། བོད་ལ་རང་དབང་དགོས་ཞེས་སྐད་འབོད་བྱས་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་མགྲིན་ཚབ་པ་ཞིག་གིས་བོད་ཀྱི་ནང་ལ་རྒྱ་ནག་གིས་དྲག་གནོན་གདུག་རྩུབ་ཆེ་བའི་སྲིད་བྱུས་ལག་ལེན་བསྟར་བཞིན་པའི་རྐྱེན་གྱིས། རྒྱལ་སྤྱིའི་སྡེ་ཚོགས་ཀྱིས་ད་རེས་རྒྱ་ནག་གི་ཐོག་ལ་ཞིབ་བཤེར་ཚ་ནན་ཞིག་བྱེད་དགོས་ཅེས་འཁོད་ཡོད་པ་རེད། རྒྱལ་ཚོགས་ཀྱིས་ད་རེས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོར་ཞིབ་བཤེར་བྱེད་བཞིན་པའི་ཚོགས་ཆེན་འདིའི་ནང་ལ། ཨོ་སི་ཀྲི་ལི་ཡ་དང་འཇར་མ་ནི་ཐེ་བའི་ནུབ་ཕྱོགས་པའི་ཡུལ་ཁག་གིས་རྒྱ་ནག་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་དམ་དྲག་དང་ཆབ་སྲིད་ལྡོག་ཕྱོགས་པ་དང་དེ་བཞིན་དྲ་རྒྱའི་གནས་འཕྲིན་གཏོང་ལེན་བྱེད་མཁན་ཚོའི་ཐོག་ལ་ཡང་དམ་དྲག་བྱེད་བཞིན་པའི་བྱ་སྤྱོད་དེ་དག་ལ་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཀྱང་དེའི་ཉིན་མོ་བོད་ཀྱི་ཐོག་ལ་ཡིག་ཆ་དཀར་པོ་ཞེས་པའི་ལས་དོན་སྙན་ཐོ་ཞིག་བཏོན་ཏེ། བོད་ཀྱི་ནང་ལ་ཡར་རྒྱས་འཛུགས་སྐྲུན་རྒྱ་ཆེ་བྱས་ཡོད་ལུགས་བརྗོད་ཡོད་པ་རེད། ཡང་སུའུ་ཙེར་ལན་དང་ལིག་ཏེན་སི་ཊན་གྱི་བོད་རིགས་མཐུན་ཚོགས་ཀྱི་འགོ་ཁྲིད་འོག་ལ། ཉེ་ཆར་ཕྱི་ཟླ་10པའི་ཚེས་4ནས་ཁ་སང་ཕྱི་ཚེས་22ཀྱི་བར་ཉིན་གྲངས་18ཀྱི་རིང་ལ་བོད་དོན་ཁྱབ་བསྒྲགས་དང་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་སུའུ་ཙེར་ལན་གྱི་མངའ་སྡེ་སེན་གྷ་ལིན་ནས་གྲོང་ཁྱེར་ཇི་ནི་ཝའི་བར་ལ་ཞི་བའི་གོམ་བགྲོད་པ་རྣམས་ཀྱིས་ཁ་སང་རྒྱལ་ཚོགས་ཀྱི་མདུན་དུ་ལས་འགུལ་དེ་རེ་ཞིག་མཇུག་བསྡོམས་གནང་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་འཛམ་གླིང་དང་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་གསན་རོགས་གནང་། ཡང་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ། དྲ་སྣང་གི་བོད་བཅས་གཟིགས་རྒྱུ་ཡོད་པ་དང་ཕྱོགས་མཚུངས་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་ཀྱང་གསན་རྒྱུ་ཡོད་པས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ཚོའི་དངོས་གཞིའི་བགྲོ་གླེང་འགོ་མ་ཚུགས་གོང་དུ་དཔྱད་ཞིབ་ཀྱི་ལེ་ཚན་ལ་གཟིགས་རོགས་གནང་། མཚན་བདེ་ལེགས། ཁ་སང་གཟའ་མིག་དམར་ཉིན་རྒྱ་ནག་གཞུང་གིས་རྒྱབ་ཤ་དཀར་པོ་ཟེར་བ་བོད་དང་བོད་ཀྱི་གནས་སྟངས་སྐོར་རྒྱ་ནག་གཞུང་གི་ངོ་སྤྲོད་ཚུལ་གྱི་ཡིག་ཆ་དེ་ཁྱབ་བསྒྲགས་བྱས་ཡོད་པ་རེད། ད་རེས་ཀྱི་འདོན་སྤེལ་དེའི་འགོ་བརྗོད་ལ་བོད་ཀྱི་འཛུགས་སྐྲུན་དང་ཡར་རྒྱས་ཅེས་བཀོད་བྱས། བོད་ཀྱི་གནད་དོན་དོན་ཚན་ཁག་དྲུག་ཐད་ལ་རྒྱ་ནག་གཞུང་གི་འགྲེལ་བརྗོད་ཡིག་ཐོག་ཁྱབ་བསྒྲགས་བྱས་ཡོད་པ་དང་། རྒྱུན་ལྡན་བཞིན་བོད་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཁུངས་ཡིན་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐྱོན་འཛུགས། རྒྱ་ནག་གཞུང་གིས་འདས་པའི་ལོ་60ནང་བོད་ནང་ལ་དཔལ་འབྱོར་གྱི་རོགས་རམ་དང་འཛུགས་སྐྲུན། འགྲོ་བ་མིའི་ལོ་སྟོང་ཕྲག་གི་དུས་ཡུན་ནང་མ་འགྲུབ་པ་བསྒྲུབས་བྱས། བོད་ཀྱི་ལོ་རྒྱུས་ཐོག་གི་དུས་ཚོད་ཡག་ཤོས་ཅིག་བསྐྲུན་ཡོད་པ་སོགས་ཁྱབ་བསྒྲགས་བྱས་ཡོད་པ་རེད། དོ་དགོང་གི་དཔྱད་ཞིབ་ལེ་ཚན་ནང་དུ་རྒྱ་ནག་གཞུང་གིས་ཡང་སེ་འགྲེལ་བཤད་བརྒྱབ་དགོས་པ་བཏོན་པའི་གནད་དོན་དེའི་ཐོག་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། དབང་ཕྱུག་ལགས། རྒྱ་ནག་གཞུང་གིས་ད་ཁོ་རང་ཚོ་ལ་ཡ་ཅིག་རྒྱལ་ནང་ཡིན་ནའི་རེད། རྒྱལ་སྤྱི་ཡིན་ནའི་རེད། དཀའ་རྙོག་འཕྲད་པའི་གནད་དོན་ཐའེ་ཝན་ལ་སོགས་པ་ཧོང་ཀོང་སོགས་པའི་ཐོག་ལ་ཡ་རྒྱབ་ཤ་དཀར་པོ་ལབ་བྱས་གཞུང་གཅིག་གི་འགྲེལ་བརྗོད་བྱེད་སྟངས། གནས་ཚུལ་སོ་སོའི་ངོས་ཀྱི་གནས་ཚུལ་དེ་ངོ་སྤྲོད་བྱེད་སྟངས། ཁྱབ་བསྒྲགས་བྱེད་སྟངས་དེ་90ནང་ནས་འགོ་བཙུགས་བྱས། ད་ལྟ་བར་དུ་ཡིག་ཆ་བཏོན་པའི་ནང་ལས་མང་ཤོས་དེ་བོད་ཀྱི་ཐོག་ལ་བཏོན་འདུག་ང་། རེད་ཤག་ད་རེས་སླར་ཡང་བོད་ཀྱི་ཐོག་ལ་གནས་ཚུལ་བཏོན་རྒྱུ་དེ་ན་སྔ་མོ་དང་མ་འདྲ་བ་ག་རེ་ཞིག་འདུག་གས། ད་རིང་དེ་ལྟ་དུས་ཙམ་པ་ཅིག་ད་ལྟ་བར་དུ་པེ་ཅིན་རྒྱ་ནག་གཞུང་གིས་བོད་སྐོར་ལ་ཡ་པེ་ཅིན་ཐེངས་མ་བརྒྱད་དགུ་ཞིག་བཏོན་ཡོད་ས་རེད། ངས་ཁ་ཤས་ཅིག་རོབ་ཙམ་མ་ཕྱི་མིག་རེ་བལྟས་ཅིག་ལྟ་དུས་ཙམ་པ་ཧང་སང་ཡག་དེ་གསར་པ་དེ་རེད་མི་འདུག་ཧང་སང་ཡག་དེ་ འགྱུར་ལྡོག་མེད་པ་དེ་སྔ་མོའི་བཤད་སྟངས་དེ་ཚོ་གང་ལྟར་སྤྱིར་བཏང་ལ་ཅིག་འགྱུར་ལྡོག་ཕྱིན་མེད་པའི་བཟོ་འདྲ་བསམ་བློའི་བཏང་སྟངས་དང་ད་ཁོ་ཚོ་རྒྱུ་མཚན་བཤད་སྟངས་དེ་དཔེར་ན་ཆ་བཞག་ན་གཅིག་ཡིན་ད། ཅིག་སྔ་མ་སྤྱི་ཚོགས་རྙིང་པའི་སྐབས་བོད་ལ་ཡ་ཅིག་ཞིང་བྲན་ལམ་ལུགས་དང་ཨ་ནི་སྐྱོ་པོ་ཡོད་པའི་ཡུལ་རབས་དང་ཨ་ནི་དེང་དུས་ཀྱི་ཅིག་གི་རིག་གཞུང་དེ་ཚོ་མེད་པའི་མེད་རབས་དང་དེ་ཚོ་ལོ་60འི་གོང་དང་ད་བསྡུར་བྱས་གང་ལྟར་དེ་ཡ་ཅིག་གི་ད་རེས་ཡར་ཕྱིན་པའི་མང་པོ་བཤད་འདུག་ཨང་། ད་དེར་སྐད་ཆ་ངས་ཚོད་དཔག་བྱས་ན་འཛམ་བུ་གླིང་སྒང་ལོགས་ལ་ཡ་ལོ་60འི་གོང་དང་བསྡུར་བྱས་ཅིག་གི་འདི་འགྲེལ་བཤད་རྒྱག་མཁན་དེ་ཚོ་ཞེ་པོ་ཅིག་གི་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ཨ་མ་དང་འཁོར་ནས་ལོ་60འི་གོང་དངོས་གནས་བསྡུར་བ་ཡིན་ནའི་ལས་དཔེར་ན་ཆ་བཞག་ན། བོད་ཀྱི་ཁྱིམ་མཚེས་ཀྱི་ད་ག་ཚོད་རེད་ཅིག་འབྲུག་ཡུལ་ང་ཚོ་རིག་གཞུང་འདྲ་པོ་ཅིག་རེད། ལོ་60འི་གོང་ལ་ཡ་ད་བོད་པ་ལས་སྐྱོ་མེད་ནའི་ལས་ད་ཕལ་ཆེར་འབྲུག་ཡུལ་འདི་ག་ད་ཅི་ཡང་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ལོ་60ཕྱིན་པའི་རྗེས་ལ་ད་རེས་ཁ་སང་མིའི་འབྲུག་ཡུལ་གྱི་གནས་སྟངས་དེ་ཚོ་གང་ག་ལོ་བོད་ལས་སྐྱོ་ཡོད་མ་རེད། ད་གང་ལྟར་ཡག་ཐག་ཆོད་ཡོད་རེད་པ། ཧོ། ཨ་ནི་འདི་སོང་ཙང་ད་འབྲུག་ལ་ཡ་མི་རྒྱ་ནག་གཞུང་དང་གུང་ཁྲན་ཏང་དང་འདི་གའི་གང་ག་ལོ་རྒྱབ་སྐྱོར་བྱེད་མཁན་ཡོད་མ་དེ་ལས་ཁོ་ལས་འགྱུར་ལྡོག་ཞིག་འགྲོ་གི་རེད། ད་འདི་སོང་ཙང་འདིའི་བསམ་བློ་བཏང་སྟངས་དང་ཅིག་བཤད་སྟངས་དེ་ཚོ་འགྱུར་ལྡོག་ཕྱིན་མི་འདུག་ད་ད་རིང་དེ་འགྱུར་ལྡོག་ག་ཚོད་རེད་ཅིག་ཕྲན་བུ་མ་འདྲ་ག་རེ་འདུག་ཟེར་ན་དེ་རིང་ན་གཙོ་བོ་དེ་ཡིན་ན་དཔལ་འབྱོར་དང་འདི་གའི་འདི་ཨ་ནི་སྡོམ་རྩིས་མང་པོ་ཞིག་བཏང་། ད་གཙོ་བོ་དེ་དཔལ་འབྱོར་དང་ཡར་རྒྱས་ད་ཁོ་རང་ཚོ་སྒོ་བྱང་དེ་ལས་དཔལ་འབྱོར་དང་ཡར་རྒྱས་བྲིས་འདུག་ཨང་། ད་འདིའི་སྒང་ལ་ཡ་གཙོ་བོ་རེད་བཤད་ཤག་ཡིན་ནའི་དཔལ་འབྱོར་གྱི་འཛུགས་སྐྲུན་འདི་ཕར་ཞིབ་པོ་གཟིགས་པ་ཡིན་ན། དཔལ་འབྱོར་འདི་ཕུགས་ཀྱི་གཙོ་བོ་ཁེ་ཕན་འདི་རྒྱ་མི་ལ་ཐོབ་ཀྱི་ཡོད་རེད། བོད་པ་ལ་ཐོབ་ཀྱི་ཡོད་རེད། བོད་ནང་ལ་ཡ། ད་འདིའི་སྐོར་ལ་ཡང་ད་ངས་ཡིག་ཆ་ནང་ལྟ་ཙམ་པ་ཁོང་ཚོས་བསྡོམས་རྩིས་འདི་གྲངས་ཀ་མང་པོ་ཞེ་པོ་ཅིག་བྲིས་འདུག་ཨང་། གྲངས་ཀ་དེ་ཚོ་གང་ག་རང་བལྟས་པ་ཡིན་ན་གྲངས་ཀ་དེ་ཚོ་ཁོ་དམིགས་བསལ་གྱི་ངས་ཅན་རྫུན་མ་རེད་ཟེར་ཕལ་ཆེར་མཛུ་གུ་བཙུགས་ས་ཡོད་པའི་བཟོ་འདྲ་ཞིག་གང་མི་འདུག་གྲངས་ཀ་དེ་ཚོ་ཕལ་ཆེར་དངོས་གནས་ཡིན་གྱི་རེད་བསམ་གྱི་འདུག་ད་ཡིན་ནའི་ལས་ངས་སྔས་མ་ནས་ག་ཚོད་རེད་འདི་རྟག་པར་མི་ལ་ལབ་ཀྱི་ཡོད་ལ་ང་རྩོམ་ཅིག་བྲིས་མྱོང་། བོད་ཀྱི་དཔལ་འབྱོར་ཟེར་མཁན་ཅིག་དང་། བོད་ཀྱི་དཔལ་འབྱོར་ཟེར་ཡ་དེ་དང་ད་འདི་རྒྱ་ནག་གཞུང་གིས་བོད་ནང་བྱུང་བའི་དཔལ་འབྱོར་དེ་གི་རྒྱུ་མཚན་དེ་གང་ལོ་བོད་ཀྱི་དཔལ་འབྱོར་ལབ་ཀྱི་ཡོད་ར། བོད་ཀྱི་དཔལ་འབྱོར་ཟེར་དང་བོད་མིའི་དཔལ་འབྱོར་ཟེར་གྱི་ཡོད་ར། ད་བོད་མི་རང་གི་དཔལ་འབྱོར་ཅིག་ཡོད་ར། དེ་གཉིས་བར་ལ་འབྲེལ་བ་དེ་ཡོད་རེད་དེ་ལས་ཡིན་ནའི་གཅིག་པ་གཅིག་རྐྱང་མ་རེད། བོད་ཀྱི་དཔལ་འབྱོར་ཡག་པོ་ཡོང་གི་ཡོད་ན་བོད་མི་ཚོའི་དཔལ་འབྱོར་གྱི་ད་འདི་ཁྱེད་རང་གསུང་ཡག་གི་བོད་མིའི་ཁེ་ཕན་གྱི་ཡོད་པའི་དཔལ་འབྱོར་ཅིག་ཡོད་ར། དེ་ཡག་པོ་ཡོང་པ་དེ་ཡིན་ན་ངེས་པ་ཡིན་ན་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་དེ་གཅིག་བྱས། གཉིས་པ་དེ་ཡིན་ན་ག་ཚོད་རེད། ད་ཁོང་ཚོའི་དཔལ་འབྱོར་བསྡོམས་རྩིས་མང་པོ་བཤད་དུས་ནང་ལོགས་ལ་འགལ་ཟླ་ཡོད་པའི་མང་པོ་ཞེ་དྲག་འདུག་དཔེར་ན་ཆ་བཞག་ན་ད་གཅིག་ལོ་ལྟར་རེ་བཞིན་ཡིན་ན་ཨ་ནི་དེང་སང་རྒྱལ་དམངས་དཔལ་འབྱོར་དེ་བརྒྱ་ཆ་12ཟེར་ཡར་རྒྱས་འགྲོ་གི་ཡོད་ཟེར་བྱས། ད་ད་ལྟ་བར་དུ་གཞུང་གི་དངོས་གནས་རྒྱབ་སྐྱོར་གྱི་རོགས་རམ་ཞེ་པོ་སྤྲད་ཡོད་ཟེར་བ་ད་དེ་ཚོ་དངོས་གནས་རེད། ད་ཡིན་ནའི་ལས་ག་ཚོད་འགལ་ཟླ་ག་ཚོད་ཟེར་ན་ཁོང་ཚོ་ཕྱོགས་གཅིག་ནས་དཔེར་ན་ཆ་བཞག་ན་དེ་ལབ་འདུག་ཨང་། དཔལ་འབྱོར་རྦད་དེ་རོགས་རམ་བྱས་བྱས་ཞེ་པོ་ཅིག་ཡར་རྒྱས་ཕྱིན་ཡོད་རེད་ལབ་འདུག་ཨང་། ཡང་ཕྱོགས་གཞན་པ་གཅིག་ནས་ཨ་ནི་རྦད་ཟླ་ཉིན་ལོ་ལ་ཡ་ཨ་ནི་བོད་ནང་ལོགས་ཀྱི་གཞུང་གི་ཨ་ནི་འགྲོ་སོང་གི་ད་ས་གནས་གཞུང་ཚང་མ་རྫོང་དང་དེ་ཚོའི་གཞུང་གི་ཨ་ནི་བརྒྱ་ཆ་96དེ་ཡིན་ན་རྒྱ་ནག་གཞུང་གིས་རོགས་རམ་བྱེད་ཀྱི་ཡོད་རེད་ཟེར་འདུག་ཨང་། ད་གལ་སྲིད་ལོ་50 60འི་ནང་ལོགས་ལ་ཡ་ཡར་རྒྱས་བཏང་བྱས་ཡག་པོ་ཞེ་པོ་ཅིག་སླེབས་ཡོད་ན། ད་དུང་དུང་བརྒྱ་ཆ་96ཙམ་བྱས་ནས་གཞུང་གིས་རོགས་རམ་བྱེད་དགོས་ཡ་ག་རེ་རེད། མི་དཔེར་ན་ཆ་བཞག་ན་མི་སྤྲང་པོ་ཅིག་ལ་ཡ་དངུལ་སྒོར་དེ་རྫིག་པོ་ཞེ་པོ་ཆགས་བསྡད་ན་དུང་དུང་དེ་ལས་མང་ཙམ་མང་ཙམ་སྟེར་དགོས་ཡ་གི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་གཞུང་གི་ཁོ་ར་ནས་དབུས་གཞུང་ནས་ད་པེ་ཅིན་རང་ནས་དཔལ་འབྱོར་གྱི་རྒྱབ་སྐྱོར་ད་ག་ཙམ་ཅིག་མང་པོ་སྤྲད་དགོས་ཀྱི་ཡོད་པ་ད་ག་ཁོ་ར་ནས་ག་རེ་ཟེར་ན་བོད་ཀྱི་དཔལ་འབྱོར་དེ་རྩ་བའི་ཐོག་ནས་གང་ལྟར་ད་སྐྱོན་ཆེན་པོ་ཅིག་ཡོད་པ་དེ་ཡིན་ན་མཚོན་པར། དེ་ཡིན་ན་ངས་ལྟ་སྟངས་བྱས་པ་ཡིན་ན་ད་ལྟའི་བོད་ཀྱི་དཔལ་འབྱོར་དར་རྒྱས་ཕྱིན་པའི་རྣམ་པ་དེ་དངོས་གནས་ཅིག་ཡོད་རེད། བོད་མི་མང་གི་འཚོ་བའི་ཕལ་ཆེར་འདི་སྔོན་དང་བསྡུར་ན་ཡར་ཕྱིན་ཡོད་རེད། ཡིན་ནའི་ཁོའི་དཔལ་འབྱོར་དེ་ཡིན་ན་ག་ཚོད་རེད་ཅིག་གི་ཟློས་གར་འཁྲབ་བཞག་པའི་བཟོ་འདྲ་ཅིག་རྫུན་མ་བཤད་བྱས་འགྱོ་ཅིག་རྫུན་མ་བཟོ་རེད། ད་འཁྲབ་བཞག་འགྱོ་བཟོ་འདྲ་ཅིག་རེད་མི་ཤེས། དངོས་གནས་དཔལ་འབྱོར་དཔེ་སྲ་བརྟན་བྱས་བྱས་ཡར་རྒྱས་ཕྱིན་པ་ཞིག་རྩ་བ་ནས་མ་རེད། བྱས་ཙང་ད་དེ་འདྲས་སོང་སྟེ་ག་ཚོད་རེད། ཁོ་རང་ཚོས་བཤད་པ་དེ་ག་དེ་བདེན་པ་དེ་རེད་ཤག་དེ་ལ་ཡིན་ནའི་བདེན་པ་མང་པོ་གཞན་པ་ཞིག་ཞེ་པོ་ཅིག་གང་ལྟར་སྦས་བཞག་ཤག་ད་རེས་ཁོ་རང་ཚོས་ཡིག་ཆ་དེ་བཏོན་པའི་དུས་ཚོད་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་ནི་བོད་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་བསྐྱར་ཞིབ་བྱས་པའི་དུས་ཚོད་འཁེལ་གྱི་ཡོད་རེད། དེའི་ནང་ལ་བོད་ཀྱི་གནད་དོན་དེ་ཅིག་ཤུགས་ཆེན་པོ་ཅིག་དང་རྒྱལ་ཚོགས་ནང་ལ་གླེང་སློང་ཡོང་གི་འདུག་ཨ། ད་ད་ལྟ་ཡིག་ཆ་དེའི་ནང་དོན་ཚན་དྲུག་བཀོད་པའི་ནང་ལ་ཡ་དཔལ་འབྱོར་དང་ཆབ་སྲིད་ཀྱི་ཨ་ནི་ཡར་རྒྱས་བྱུང་བྱས་ཨ་ནི་མི་མང་ཚོས་སོ་སོའི་ཐག་གཅོད་སོ་སོས་བྱེད་ཐུབ་ཡ་མི་མང་ལ་དབང་ཐང་ཡོད་པ་དང་། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོད་པ་དང་། ཨ་ནི་ཅིག་སྤྱི་ཚོགས་ནང་ཡར་རྒྱས་ཡོད་པ་དང་། ཁོར་ཡུག་ག་ཚོད་སྲུང་སྐྱོབ་ཡོད་པ་དང་། འདི་གའི་འདི་གནས་ཚུལ་བཀོད་པ་འདི་གའི་འདི་ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་ཀྱི་ལས་འགུལ་ཚོགས་པ་མང་པོ་ཅིག་གིས་རྟག་པར་རྒྱ་ནག་གཞུང་ལ་ཡ་འདི་གའི་འདི་འགྱུར་བ་དགོས་འདུག་གསུང་ཡ་ཅིག་ཆགས་ཀྱི་འདུག་འདི་འདུས་ལན་འདེབས་རྒྱག་སྟངས་འདི་གའི་ག་རེ་སྟོན་དགོས་རེད། ད་ད་ཁྱེད་རང་གསུང་ཡ་དེ་ངས་བྱས་ན་ཏན་ཏན་ཕལ་ཆེར་འབྲེལ་བ་ཡོད་ཀྱི་རེད་བསམ་གྱི་འདུག་ངས་ད་གིན་འདི་མཐོང་དང་རྒྱབ་ཤ་དཀར་པོའི་ག་རེ་འདི་ད་རང་ཤོག་གི་བཏོན་བཏོན་ཤག་ལབ་ད་ག་ལྟ་དུས་ཙམ་པ་ད་ལྟའི་དུས་ཚོད་དེ་ག་རེ་བྱས་བྱས་བཏོན་པ་ཡིན་བསམ་བསམ་རེ་ཞིག་དྲན་བྱས་ཙང་གཅིག་གི་འབྲེལ་བ་གཅིག་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ནང་ད་རེས་ཀྱི་ད་ རྒྱ་ནག་དེ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་ཞུགས་ཡག་གི་དེ་ད་དེ་ག་ཚོད་རེད་ཅིག་གི་གང་ག་ལོག་གི་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད་བ། འདི་སྐབས་དེ་ད་བོད་ཀྱི་གནས་ཚུལ་དོ་སྣང་ཆེ་ཤོས་དེ་རང་ཁྱེད་རང་གསུངས་ནང་བཞིན་སྐྱོན་བརྗོད་བྱས་པ་དེ་ཚོ་ཡང་འགྲེལ་བཤད་བཟོ་ལྟར་དང་ཁ་གཏད་བཅག་ཡག་བཟོ་ལྟར་ཅིག་ཕལ་ཆེར་ཡིན་སྲིད་ཀྱི་བསམ་གྱི་འདུག་གཉིས་པ་དེ་ཡིན་ན་ད་ཅིག་གི་ངས་བྱས་ན་དེ་མེད་འགྲོ་བསམ་གྱི་འདུག་འདི་ནང་ལོགས་ལ་ད་རིང་འདི་ནང་ལོགས་ལ་ཡ་ད་ལྟའི་ཡིན་ན་བོད་ལ་འཛིན་པའི་སྲིད་བྱུས་འདི་ཡིན་ན་ཡང་དག་པ་ཡིན་ཟེར་འདི་ཤུགས་ཆེན་པོ་ཞིག་རང་བཤད་ཤག་ཕྱི་ལོགས་ནས་སྲིད་བྱུས་འདི་ནོར་འཁྲུལ་རེད་ཟེར་གོ་ར། ངས་བྱས་ན་ཕྱི་ལོགས་གཅིག་པོ་ལས་ངས་བྱས་ན་འདི་ལ་གལ་ཆེ་ཅིག་ཁོང་ཚོ་ཅིག་མེད་འགྲོ་བསམ་གྱི་འདུག་ག་རེ་ཟེར་ན་ངས་ཤེས་ཡག་བྱས་ན་དེར་གལ་སྲིད་རྒྱ་ནག་ནང་ཁུལ་ལ་ཡ་བོད་ཀྱི་སྲིད་བྱུས་འདི་ལ་གང་ལྟར་ཅིག་གི་འགྲིག་མི་འདུག་འགྱུར་ལྡོག་གཏང་དགོས་འདུག་ཟེར་མཁན་དེ་ཕལ་ཆེར་མང་པོ་ཡོང་གི་ཡོད་ས་རེད། ད་དེ་འདྲས་ཅིག་སྐབས་ལ་ཡིན་ན་ཨ་ནི་སྲིད་བྱུས་འདི་ནོར་མེད་ཟེར་ཡག་འདི་ཡིན་ན་ཕལ་ཆེར་ད་རིང་འདི་དམིགས་ཡུལ་གཞན་པ་ཅིག་གི་མེད་འགྲོ་བསམ། ད་དེ་ཚོ་ཚོད་དཔག་རེད་མི་ཤེས། དངོས་གནས་ཁོང་ཚོའི་དམིགས་ཡུལ་ག་རེ་ཡིན་མིན་དེ་བཤད་ཡག་ཡོད་མ་རེད། ད་ཡིན་ནའི་ལས་ད་གིན་ངས་ཞུས་པ་ནང་བཞིན་རེད། ཅིག་མི་སྟོབས་ན་འདི་གའི་བེད་སྤྱོད་བཏང་ཁོ་རང་ཚོ་རྒྱུ་དང་འདི་གའི་འདི་ཡོད་རེད། ས་ཆ་ག་བ་ལ་ཡ་ད་ག་རེ་སོ་སོའི་ལག་པར་ཡོད་རེད། གལ་སྲིད་དངོས་གནས་ཅིག་རྒྱབ་ཤ་དཀར་པོའི་དེབ་རེ་བྲིས་ཀྱི་ན། སྤུས་ཚད་འདི་ལས་ཏིག་དྲག་བྲིས་ཐུབ་ན་བསམ་ཚར་ཅིག་ངས་ནི་ཡང་དངོས་གནས་སེམས་པའི་ནང་ལོགས་ལ་ད་དུང་སྐད་ཆ་བཤད་སྟངས་དང་འདི་ན་བསྟན་ཡག་འདི་གའི་གང་ག་ལོ་གཅིག་པུ་བྱེད་ཚུལ་ཙམ་པ་དེ་ཅིག་དངོས་གནས་བྱས་ན་དེ་ལས་ཏིག་དྲག་བྱེད་དགོས་ཡ་རེད། འདི་འདིར་ངའི་མཐོང་ཚུལ་འདི་འདིར་བྱུང་སོང་། ཐུགས་རྗེ་གནང་ཟེར་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་ཁྲོད་ནས་རྩོམ་ཡིག་གནང་གི་རེད། ད་ལྟ་རྒྱ་གར་གྱི་བཙན་བྱོལ་སྤྱི་ཚོགས་སུ་ཡོད་པའི་བོན་པོའི་གཞིས་ཆགས་དང་སློབ་གྲྭ། བོན་དགོན་ཁག་གི་བསླབ་པ་སློབ་གཉེར་དང་རྒྱལ་སྤྱིའི་ཐོག་ཏུ་བོན་གྱི་རིག་གཞུང་དར་ཁྱབ་འགྲོ་སྟངས་སོགས་བླ་སྤྲུལ་མཁན་པོ་ཉི་མ་གྲགས་པ་ལགས་སུ་བཅར་འདྲི་ཞུས་པ་དེ་གཟིགས་རོགས་གནང་། བླ་སྤྲུལ་མཁན་པོ་ཉི་མ་གྲགས་པ་རིན་པོ་ཆེ་དེ་རིང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཕེབས་པའི་སྐབས་དེ་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ངས་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་དེ་ནས་ད་དང་པོ་དེ་ལ་གཟའ་འཁོར་འདིའི་གཟའ་ཟླ་བ་ནས་ད་ཁ་སང་བར་དུ་ད་ལྟ་ཤར་ལོ་སི་ཝིལ་བོན་པོའི་ཆོས་ཚོགས་པ་ཕེབས་པའི་ཅིག་གསུང་ཆོས་གནང་དེ་འདྲ་གནང་འདུག་ད་ག་ནང་བཞིན་གྱི་ཅིག་ད་སང་ཉིན་དུ་བ་ནས་ཡང་ས་ཆ་གཞན་པ་མང་པོ་ཅིག་ཕེབས་རྩིས་ཡོད་པ་འདྲ། ཅིག་ད་དེང་སང་ང་ཚོའི་མཐོང་སྣང་ཅིག་རྒྱལ་སྤྱིའི་ཐོག་ན་ཅིག་བོན་པོའི་རིག་གཞུང་དང་བོན་པོའི་ཆོས་ལ་དོ་སྣང་བྱེད་མཁན་ཅིག་མང་རུ་འགྲོ་གི་ཡོད་པ་འདི་འདྲ་ཅིག་མི་འདུག་གས། ལའོ། ད་སྔས་མ་དང་བསྡུར་བ་ཡིན་ན་དངོས་གནས་ད་རིང་ཁ་སང་དོ་སྣང་བྱེད་མཁན་མང་པོ་རེད། ང་རང་ཚོ་ཕྱི་རྒྱལ་ཁག་ལ་ཡིན་ན་ད་ང་ཚོ་ཕལ་ཆེར་88ནས་ཅིག་ང་ཚོ་བོན་པོ་གི་བླ་མ་དགེ་བཤེས་ཁག་ཕེབས་འགྲོ་གཙོ་བོ་དེ་ཕེབས་འགོ་ཚུགས་རེད་བ་ལ། དེ་ནས་བྱས་ནས་རིམ་པས་རིམ་པས་ཅིག་ཕྱི་རྒྱལ་མིའི་སྤྱི་ཚོགས་ནང་ལ་ཕར་ཏོག་ཙམ་ཐད་ཀར་འབྲེལ་བ་བྱེད་ཡ་གི་ཅིག་འབྲེལ་ལམ་འདྲ་བོ་ཆགས་འོང་དུས་མང་པོ་ཅིག་གིས་ཏོག་ཙམ་ཅིག་དོ་སྣང་འདྲ་བོ་ཆེ་རུ་ཆེ་རུ་བྱས་བྱས། ད་ལྟ་ཆོས་ཚོགས་ཁག་ཡིན་ན་ལས་ད་ཨ་རི་ནང་ཁུལ་ལ་ཡིན་ན་ཆོས་ཚོགས་ད་མང་པོ་ཞེ་པོ་དཔེ་གྲངས་ཀ་མི་འདྲ་བའི་ཡོད་མ་རེད་དེ། ཡིན་ན་ལས་ཆོས་ཚོགས་གང་ལ་གང་འཚམ་འདྲ་བོ་བྱས། ཨ་ནི་ད་ག་ནང་བཞིན་ཡོ་རོབ་ཁུལ་ལ་རེད། གང་ས་ཅི་ཐད་ཀྱི་ཐོག་ནས་བོན་པོ་ཕྱོགས་ལ་དོ་སྣང་མང་རུ་འགྲོ་མཁན་མང་པོ་རེད། དེ་རིང་ཁ་སང་ལའང་། ད་དེ་ནས་འདི་བ་ང་ཚོ་མཚམས་མཚམས་ཆོས་ཚོགས་ཁག་དེ་འདྲ་ཡར་བཅར་བྱས། ཨ་ནི་ཅིག་བླ་མ་དང་ཅིག་ད་གྲྭ་བ་ཅིག་བོད་པ་ངོ་ཤེས་པ་དེ་འདྲ་ཡོད་དུས། ཨ་ནི་ཁོ་རང་ཚོ་སྐད་ཆ་བཤད་པའི་སྐབས་དེ་ད་ཨ་རི་བ་འདི་ཚོ་རྦད་དེ་ཅིག་མི་ནི་བོད་པ་དང་མ་འདྲ་དཔེ་འདྲ་མི་འདྲ་དེ་འདྲ་འདུག་ཅེས་གསུང་ཆོས་འདི་གནང་རོགས་བྱེད་ཟེར། འདི་གནང་རོགས་བྱེད་ཟེར། དེ་འདྲ་འདྲ་མི་འདྲ་ཡོང་གི་འདུག་ཟེར་ང་ཚོ་གོ་ཡ་འདུག་ཨ་ནི་ཁྱེད་རང་གི་ཅིག་ཆོས་ཚོགས་ཁག་ལ་ཡིན་ན་རེད། ཁྱེད་རང་འབྲེལ་བ་ཡོད་ཅིག་ཨ་རི་བ་དེ་ཚོ་ད་གསུང་ཆོས་ཡིན་ན་རེད། ཅིག་གཙོ་བོ་ག་རེ་གསུང་རོགས་བྱེད་ཟེར་འདུག་ཅིག་ཁོ་རང་ཚོ་བོན་གྱི་རིག་གཞུང་ར་འདི་སྐོར་ནས་ཅིག་གཙོ་བོ་ག་རེ་ཤེས་འདོད་བྱེད་ཀྱི་འདུག་ད་འདི་ཕལ་ཆེར་རིགས་འདྲ་བོ་གཅིག་གཉིས་ཅིག་དབྱེ་བ་ཕྱེ་དགོས་མེད་འགྲོ་ལ། མང་ཆེ་ཅིག་དངོས་གནས་ཆོས་ལ་ཅིག་ད་ང་རང་ཚོ་ཡིན་ན་ཅིག་བོད་ཀྱི་ཆོས་ནང་ལ་ཅིག་རེ་བ་འདྲ་བོ་ཡིད་ཆེས་ཡོད་དེ་གའི་སེམས་ལ་ཏོག་ཙམ་ཕན་ཐོགས་ཡོད་མཁན་ཅིག་ཡིན་པ་ཡིན་ན་ནི། ཁོ་ཚོ་ཏོག་ཙམ་ད་ཅིག་དངོས་གནས་དེ་གཏིང་ཟབ་རུ་འགྲོ་ཡ་དང་གོ་རྟོགས་འདྲ་བོ་ཆེ་རུ་འགྲོ་ཡ་ལ་ཨ་ནི་ག་རེ་དགའ་གི་རེད་ཟེར་ན། ག་སོ་ཚུར་ཅིག་དྲི་བ་འདྲ་བོ་མ་སོང་ན་རེ་བ་འདྲ་བོ་བཅོལ། ཨ་ནི་དེ་ལ་ལམ་སྟོན་བྱས་ནས་འགྲོ་ཡ་རེད་བ་ལ། དེ་འདྲ་ཅིག་རིགས་གཅིག་དེ་ཁོ་རང་གནས་སྐབས་གནས་སྐབས་ཀྱི་བཟའ་ཚང་གི་རྙོག་དྲ་ཡིན་ན་འདྲ། སྤྱི་ཚོགས་དང་ལས་ཀ་གི་ཚོང་དང་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་གི་ཐོག་ནས་ཨིན་ཇི་ཡིན་ན་སི་ཊེ་རེ་སི་དང་ཌི་པི་རེ་ཤན་མང་པོ་དེ་དཔེ་མགྱོགས་པོ་མགྱོགས་པོ་ཞེ་པོ་ཅིག་ལ་མར་སེལ་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་ད་ཅིག་ཕལ་ཆེར་ད་བོད་པའི་ཆོས་ལ་ཡོད་འགྲོ་བསམ་བསམ་འདྲ་བོ་ཅིག་རེ་བ་བྱས་ནས་དེ་རང་རང་དམིགས་ཡུལ་བཟོས་ནས་ཡང་ཅིག་དེ་ལ་ཕེབས་པའི་ཅིག་གནས་སྐབས་གནས་སྐབས་ཀྱི་ཅིག་གདམས་ངག་འདྲ་བོ་ག་རེ་ཡོད་པ་ཡིན་ན་ལས་སླ་བ་གང་ཞིག་ལ་ནུས་པ་ཆེ་བ་ཁ་ཚ་དགོས་གཏུགས་ཕན་ཐོགས་ཡོད་མཁན་དེ་འདྲས་འདྲ་བོ་ཡོད་རེད་བས་ཟེར་ཅིག་ཡོད་ན་དེ་འདྲས་ཅིག་འདོད་པ་བྱེད་མཁན་དེ་འདྲའི་རིགས་གཅིག་ཡོང་གི་རེད་བ་ལ། ད་འདི་ཆོས་ཚོགས་ཁག་རྟག་པར་མུ་མཐུད་ནས་རིམ་པས་འགྲོ་བྱས་ནས་འགྲོ་བསྡད་མཁན་ཚོ་ལ་ཅིག་ང་ཚོ་བོན་པོ་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཅིག་སྔོན་འགྲོ་དངོས་གཞི་ཟེར་ཅིག་རིམ་པ་ཅིག་ཡོད་རེད། ཁོ་རང་ཁོ་རང་གི་ཆོས་དངོས་གནས་ཉམས་ལེན་བྱེད་འདོད་མཁན་ཅིག་ཡིན་པ་ཡིན་ན། ད་ཡང་གནས་སྐབས་གནས་སྐབས་ཀྱི་ཅིག་ང་ཚོ་ཡིན་ན་གནས་ཚུལ་དུ་མ་སོང་ན་ཅིག་ཤེས་པའི་ཆེད་དུ་ཡོང་མཁན་ཅིག་ཡིན་པ་ཡིན་ན་ནི་ད་ཁོ་དེ་འདྲ་དེ་འདྲ་རང་རེད་བ་ལ། དེ་འདྲ་བྱས་ནས་འགྲོ་སྟངས་ཅིག་ཡིན་དུས་དངོས་གནས་འགྲོ་མཁན་ཚོ་ལ་དང་པོ་སྔོན་འགྲོ་ཟེར་ན་ཅིག་ང་ཚོ་ཡིན་ན་ཅིག་ཆོས་ལ་ད་རུང་གོ་རྟོགས་འདྲ་བོ་དགོས་པ་རྒྱུ་མཚན་ག་རེ་རེད། ཆོས་ཟེར་དེ་དགོས་པ་རྒྱུ་མཚན་དེ་གི་ཕན་ཐོགས་ག་འདྲ་ཟེར་ན་ཐོགས་ཀྱི་རེད། དེ་ཕན་ཐོགས་ཡོད་པ་དེ་ཨ་ནི་སོ་སོ་གི་རྒྱུད་ལ་ག་འདྲ་ཟེར་ན་སྦྱར་དགོས་ཀྱི་རེད། ཨ་ནི་དེ་འདྲས་སོ་སོའི་ཉི་མ་རེ་རེ་གི་མི་ཚེ་རྣམ་གཞག་ནང་ལ་མ་ཨ་ནི་ཅིག་ང་ཚོ་ཡིན་ན་ཅིག་བེད་སྤྱོད་དུ་མ་སོང་ན་བཏང་སྟངས་ག་འདྲ་ཞིག་བཏང་དགོས་རེད། དེའི་སྐོར་ལ་ཨ་ནི་ང་ཚོ་ཅིག་དང་པོ་ད་ང་ཚོ་ལབ་ལ་ཅིག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ཟེར་བཤད་ཡོད་རེད་བ་ལ། དེ་གས་དེ་སྐོར་ལ་བལྟས་ཅིག་སེམས་འདྲ་བོ་དེ་མར་ཅིག་ཁ་ཕྱོགས་འདྲ་བོ་དེ་གཏིང་ཟབ་རུ་གཏོང་ཡ་གི་ཐབས་ལམ་འདྲ་བོ་ཅིག་དེ་ནས་མར་སྔོན་འགྲོ་ཟེར་ནས་རྣམ་གཞག་འདྲ་བོ། དེ་ནས་ཡང་འདི་ལ་བལྟས་ཟབ་བྱས་ནས་སེམས་རང་ལ་བལྟས་ཅིག་ཚུར་ཁ་ནང་ལ་བསྐོར་ནས་སོ་སོའི་སེམས་ལ་ཅིག་འགྱུར་བ་འདྲ་བོ་གཏང་ཐབས་ཀྱི་ཐབས་ལམ་འདྲ་བོ། དེ་འདྲས་དེ་འདྲས་བྱས་ནས་ད་དངོས་གནས་ཅིག་འདུག་བ་བསམ་བསམ་གྱི་ཡིད་ཆེས་ཕ་ཕྱོགས་དེ་ལ་བརྟན་པོ་འདྲ་ཅིག་སླེབས་པ་ཡིན་ན། ཨ་ནི་ཏོག་ཙམ་ད་རུང་འདི་ལས་ཟབ་སེམས་དང་སེམས་ཀྱི་རང་བཞིན་སོགས་འདྲ་བོ། ད་ང་ཚོ་བོན་པོ་ཡིན་ན། མདོ་སྔགས་སེམས་གསུམ་ཟེར། ད་ཅིག་མདོ་དང་སྔགས་དང་སེམས་ཟེར་དེ་རྫོགས་ཆེན་ལབ་དགོས་རེད། ཨ་ནི་མཐའ་དོན་རྫོགས་ཆེན་གྱི་གནས་ལུགས་སྒང་ནས་ཡང་ད་ཅིག་ད་འདི་འདྲས་བྱས་ནས་རིམ་པས་འདྲ་བོ་ཅིག་ཆད་འགྲོ་གི་རེད་ལོ། ལགས་སོ། ད་ལྟ་རིན་པོ་ཆེ་ཁྱེད་རང་སྒེར་གྱི་ཆོས་ཚོགས་ཁ་ཤས་ཡོད་གསུངས་སོང་། ཁྱེད་རང་བཞུགས་ས་དེ་ཨ་རི་དང་འདུག་བ་ཡིན་པས། ཁྱེད་རང་རྒྱུན་དུ་བཞུགས་ས་དེ་ག་བ་རེད། ང་དུས་རྒྱུན་གཙོ་བོ་བསྡད་ས་དང་ཅིག་ཚང་མ་ལས་ཀ་དང་ལྟེ་བ་འདྲ་བོ་ང་ཅིག་བསྡད་ས་དེ་རྒྱ་གར་ཨ་ནི་བོན་པོའི་གདན་ས་གི་མ་དགོན་འདྲ་བོ་གཙོ་བོ་སྨན་རི། ད་ང་ཚོ་ཡོངས་གྲགས་ཀྱི་བོད་པའི་སྤྱི་ཚོགས་ནང་ལ་བགྲོ་གླེང་ཅིག་ལབ་ཀྱི་རེད། སོ་ལེན་བགྲོ་གླེང་གི་བོན་གཞིས་ཟེར་ནས་དེ་ལ་ང་དུས་རྒྱུན་བསྡད་ཀྱི་ཡོད་ལ། འཚར་ས་དང་དགོན་པ་ང་ཚོ་གདན་ས་ཕ་གིར་ཡོད་རེད། ཨ་ནི་ད་ལྟ་ང་རང་གཙོ་བོ་འདྲ་བོ་ལས་ཀ་བྱེད་ས་དེ་སྤུ་གུ་ཉམ་ཐག་དེ་འདྲ་ལ་གསོ་སྐྱོང་བྱས་ནས་ད་ལོ་གི་ཕྱི་ཟླ་7་པའི་ཏ་རིག་དང་པོ་ནས་ལོ་25་འཁོར་འགྲོ་གི་ཡོད་རེད། འཁོར་ཚར་བ་རེད། དེ་ཡིན་དུས་ད་ལྟ་བར་དུ་ཅིག་ཕ་གིར་སྤུ་གུ་ཅིག་ཕ་མ་གཉོམ་ཆུང་གི་སྤུ་གུ་དེ་འདྲ་ལ་ཁོ་བྱས་བྱས་སློབ་སྦྱོང་འདྲ་བོ་བྱས། ཐ་ན་གྷི་རེ་ཇུ་ཨེཊ་བར་དུ་སློབ་སྦྱོང་སཔ་པོར་ཊི་འདྲ་བོ་བྱས་ནས་ཅིག་རོགས་པ་འདྲ་བོ་བྱེད་མཁན་ཅིག་ལས་འགུལ་ཅིག་སྤེལ་ཡོད་རེད། ད་59་ལོ་དེ་བོད་གཞུང་དང་གོང་ས་མཆོག་རྒྱ་གར་བཙན་བྱོལ་ཕེབས་ཚར་བའི་རྗེས་ལ་གཞིས་ཆགས་མང་པོ་ཅིག་བཙུགས་པའི་ནང་ནས་ཅིག་བོན་པོའི་གཞིས་ཆགས་ད་ག་ནང་བཞིན་ཚུགས་ཡོད་ཀྱི་རེད་བསམ་གི། ཐོག་མ་དེ་བོན་པོའི་གཞིས་ཆགས་དེ་ག་དུས་ཚུགས་པ་རེད། དེ་ནས་ཐོག་མ་ཚུགས་པའི་སྐབས་དེ་ཅིག་མི་འབོར་ག་ཚོད་ཅིག་ནས་འགོ་ཚུགས་པ་རེད། ད་བོན་པོའི་གཞིས་ཆགས་ལབ་དུས་ད་དེ་ཅིག་ད་ལྟ་ང་ཚོ་གསུང་ཡ་དེ་བགྲོ་གླེང་ཅིག་གསུང་གི་ཡོད་རེད། བོན་པོའི་གཞིས་ཆགས་དངོས་གནས་དང་ཤོས་འདི་60་ནང་དུ་བ་61་ནང་ལ་ཕ་གི་ཌོར་བ་ཏན་ཟེར་བལ་ཡུལ་གྱི་ཡ་བྱང་ནུབ་ཕྱོགས་ལ་ཡ་ཨ་ནི་ཌོར་བ་ཏན་ཟེར་བོད་པའི་གཞིས་ཆགས་ནང་ནས་ཕལ་ཆེར་ད་ནེ་པཱལ་ནང་ཁུལ་ལ་དང་ཤོས་གྲས་ཅིག་ཡིན་གྱི་རེད། ཡ་དཔེ་ས་མཐོ་ས་ལ་རེད། ཌོར་བ་ཏན་ཟེར་ད་རྡོར་ཐང་ཟེར་སའི་གཞིས་ཆགས་དེ་ལ། དེ་ལ་ཨ་ནི་ང་ཚོ་བོན་པོ་གི་གཞིས་ཆགས་ཅིག་དང་པོ་དེ་ཚོགས། སྨན་རིའི་ཁྲི་འཛིན་སྐྱབས་རྗེ་ཤེས་རབ་བློ་གྲོས་ཟེར་སྐུ་ཕྲེང་32་པ་ཁོང་གིས་ཕྱག་བཏབ་ནས་དགོན་པ་ཡོད་རེད། ང་ཚོ་ད་ལྟ་དགོན་པའི་མཁན་པོ་ཅིག་ང་ཚོ་དེ་ཆ་ལ་ཡོད། ངའི་ཆ་ལ་དགེ་བཤེས་ཅིག་དང་ནིའུ་ཡོག་བཞུགས་གནང་གི་ཡོད་རེད། ད་དེ་འདྲ་ཡིན་དུས་དང་པོ་དེ་དེ་རེད། ཨ་ནི་དེ་རྗེས་ལ་ཨ་ནི་དེ་རིམ་པས་རྒྱ་གར་ནང་ལ་ཚུར་སྐྱབས་བཅོལ་འབྱོར་ཚར་བའི་རྗེས་ལ། ད་59་ནས་སྤྱི་ཡོངས་ཀྱི་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་བཙན་བྱོལ་གཞུང་དང་མི་མང་མང་པོ་ཅིག་ཚུར་འབྱོར་བའི་རྗེས་ལ་ཕྱི་ཚོང་གི་ཐོག་ནས་ང་ཚོ་བོན་པོ་མང་པོ་ཅིག་དང་པོ་ཐོག་མར་ཡི་གེ་མ་ན་ལི་ལ། ད་ལྟ་དེ་ལམ་བཟོ་ཁོངས་ལ་མང་པོ་ཞེ་ཅིག་ཡོད་རེད། ད་ང་རང་ཚོ་དཔག་ཚོད་ཀྱི་མང་པོ་རེད། ད་གྲངས་ཉུང་ཡིན་པའི་ཆ་ནས། དེའི་སྐབས་དེ་ལ་ཡ་ང་ཚོ་ད་ལྟ་དེ་གདན་ས་ད་གཡུང་དྲུང་གླིང་ཟེར་ན་གདན་ས་གཉིས་པ། དེ་གི་ད་མཁན་ཆེན་ཤེས་རབ་བསྟན་པའི་རྒྱལ་མཚན་ཟེར་སྐུ་ཕྲེང་10་པ་དེ་གཙོས་བྱས་པའི་གི་ང་ཚོ་གི་སྨན་རི་གི་ཡོངས་འཛིན་སྐུ་བགྲེས་པ། ཨ་ནི་ད་ག་ནང་བཞིན་གྱི་ཡོངས་འཛིན་སྐུ་གཞོན་པ། དེའི་སྐབས་སུ་ཡོངས་འཛིན་བསྟན་འཛིན་རྣམ་གྲགས་རིན་པོ་ཆེ། ད་ག་ནང་བཞིན་རྩེ་དྲུང་རིན་པོ་ཆེ། ད་ཚེ་བླ་མ་ཆེ་རིགས་ཆེ་ཁག་དགོན་པ་ཁག་ག་ས་ག་ནས་སྟོད་སྨད་བར་གསུམ་ནས་མང་པོ་ཅིག་ཡི་གེ་ལྷན་འཛོམས་གནང་བྱས་ཡི་གེ་འཛོམས་གནང་རེད། ཡི་གེ་འཛོམས་ནས་གང་ལ་གང་འཚམ་ཅིག་མི་མང་ཚོ་ཡིན་ན་ཡི་གེ་ཡོད་རེད། ཁོ་རང་ཚོ་རྒྱལ་ཤོག་ཁག་ཁག་ཅིག་བྱུང་རེད། དཔོན་སངས་རྒྱས་རྣམ་རྒྱལ་གྱི་རྒྱལ་ཤོག་ཟེར་ནས་ང་ཚོ་བོན་པོ་གི་དཔོན་ཅིག་རེད། སྔ་མ་ཧོར་ནང་ནས། ཨ་ནི་དེ་གས་ཀྱི་སྣེ་ཁྲིད་པའི་ཐོག་ནས་ཨ་ནི་རིམ་པས་1965་ལོ་ལ། 1965་ལོ་ལ་ཨ་ནི་ང་ཚོ་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་བསྟན་འཛིན་རྣམ་གྲགས་རིན་པོ་ཆེ་གིས་ཨ་ནི་བོན་པོ་ད་ཅིག་དམིགས་ཡུལ་འདྲ་བོ་དེ་ཅིག་བོན་པོའི་གཞིས་ཆགས་དང་བོན་པོའི་མི་མང་དེ་ཁ་འཐོར་མ་འགྲོ་ན་ཅིག་ཆོས་སོ་སོའི་ཆོས་དང་རིག་གཞུང་དེ་ཨ་ནི་ཉག་ཕྲ་བོ་དེ་འདྲ་ཅིག་སྒང་ལ་སྲུང་སྐྱོབ་བྱེད་ཐུབ་ན་བསམ་པའི་དགོངས་བཞེས་ཀྱི་ཐོག་ནས། ཨ་ནི་ཡར་མར་འཐབ་རྩོད་རོགས་གནང་བྱས་ཕྲ་ལ་ཕྲན་བུ་ད་ལྟ་Catholic Relief Service ངོས་ནས་གཙོ་བོ་ཡེ་ཤུ་གི་རོགས་ཚོགས་ངོས་ནས་ས་ཉོ་ཡས་དང་དེ་འདྲས་ཀྱི་རོགས་ཚོགས་འདྲ་བོ་ཅིག་ཨ་ནི་དེ་ནང་བཞིན་གྱི་སྒེར་པ་ཁ་ཤས་བྱས་བྱས་ཕྲ་ལ་ཕྲན་བུ་བྱུང་བསྡད་པ་དེ་ས་ཉོ་ཡས་ཀྱི་དགོངས་པ་ཅིག་བཞེས་ནས་རྒྱ་གར་གྱི་ཁྲིམས་མཐུན་གྱི་དེབ་སྐྱེལ་ཞུས་ནས་Tibetan Bonpo Foundation བོད་ཀྱི་བོན་པོ་ཚོགས་པ་ཟེར་ཏེ་65་ལོ་ལ་ཡིན་པ་ཡོད་དེབ་སྐྱེལ་གནང་བ་རེད། 68 66 68་ཅིག་ནང་ལ་ཨ་ནི་ས་ཟེར་བ་རེད། བགྲོ་གླེང་ཅིག་ད་ལྟ་ང་ཚོ་ཡོད་ས་དེ། ད་རྒྱ་གར་བྱང་ཕྱོགས་བྱས་ཨ་ནི་ང་ཚོ་ཉེ་ཤོས་ཀྱི་རྫོང་དེ་མིང་ལ་སོ་ལན། ས་ཆ་ཁོ་རང་མིང་ལ་བགྲོ་གླེང་ཅིག་ཡོད་རེད་བ་ལ། ཐོག་མར་དེ་ལ་ད་ང་ཚོ་ཅིག་བོན་པོ་གི་དུད་ཚང་90་ལྷག་ཙམ་ཅིག་གྲོང་པ་90་ལྷག་ཙམ་ཅིག་འཛོམས་པ་རེད། མི་མང་དེ་ཕལ་ཆེར་ཅིག་700་ཟ་མ་ཟིན་ཅིག་དང་པོ་ཐོག་མར་གྱི་དམིགས་ཡུལ་དེ་འཛོམས་སྟངས་དེ་མི་མང་ཅིག་འཛོམས་སྟངས་མི་མང་རེད་གཙོ་བོ། དེའི་སྐབས་དེ་ད་བླ་མ་གྲྭ་པ་ད་ཞེ་དྲག་ཡོད་མ་རེད། ཕལ་ཆེར་11་12་ཅིག་མ་གཏོགས་གྲྭ་རྒན་དེ་ཡང་ཕྱོགས་མཐའ་དགོན་པ་གང་ས་གང་ནས་མ་གཏོགས་སྨན་རི་རང་ནས་དེ་ཕེབས་བསྡད་མཁན་དེ་ཡོངས་འཛིན་རིན་པོ་ཆེ་སྐུ་བགྲེས་པ་དང་སྐུ་བགྲེས་པ་དང་ཨ་ནི་ད་ལྟ་ཡོངས་འཛིན་རིན་པོ་ཆེ་བསྟན་འཛིན་རྣམ་གྲགས་ཁོང་རིགས་ཙམ་རེད། དེ་ནས་གྲྭ་རྒན་གཅིག་གཉིས་ཅིག་ཡོད་རེད། ཨ་ནི་དེ་དགོན་པ་ཁག་གཞན་དག་ནས་ཕེབས་པའི་འདི་བྱས། ཨ་ནི་གདན་ས་གཉིས་པ་རབ་ལེགས་གཡུང་དྲུང་གླིང་གི་མཁན་ཆེན་ཤེས་རབ་བསྟན་པའི་རྒྱལ་མཚན་ཞུ་བ་ཁོང་ཕེབས་འདུག་བྱས་ནས་ཨ་ནི་ ཐོག་མར་གཞིས་ཆགས་འདི་དེ་དུས་འགོ་བཙུགས་གནང་རེད་བ་ལ། ད་ཁྱོན་བསྡོམས་པ་ཡིན་ན་ཅིག་རྒྱ་གར་དང་བལ་ཡུལ་དུ་བ་ཅིག་བོད་པའི་མི་གྲངས་ག་ཚོད་ཟིན་ཡོད་རེད། མི་མང་གི་འཚོ་རྟེན་གཙོ་བོ་དེ་ག་རེ་ག་རེ་རེད། ད་འདི་ལ་ནི་མི་འབོར་ད་ཞེ་དྲག་ཡོད་མ་རེད། ང་ཚོ་བོན་པོ་ད་ཅིག་བོད་པ་རང་ཡིན་མཁན་སྐྱབས་བཅོལ་ནང་ལ་ཕལ་ཆེར་5000་ཡོད་ན་ཡག་པོ་ཡིན་འགྲོ་ལ། ཉུང་ཉུང་རེད། བོད་པ་གཙང་མ་ཡིན་མཁན་བྱས། སྤྱིར་བཏང་གི་བལ་པོ་རིགས་ཡིན་མཁན་མི་སེར་ཡིན་བསྡད་མཁན་སྔས་མ་ཐོག་མར་བོད་ནས་ཕེབས་བསྡད་མཁན་ལོ་རྒྱུས་མང་པོ་ཡོད་མཁན་བོད་རིགས་ཡིན་པ་དེ་ཚོ་ད་བོད་ཕོན་ཆེན་པོ་རེད། ད་ལྟ་དགོན་པ་ཁག་མང་པོ་ཡོད་རེད། ད་བོད་པ་རང་ང་ཚོ་སྐྱབས་བཅོལ་ནང་ལ་འབྱོར་བསྡད་མཁན་5000་དཀའ་ལས་ཁག་པོ་ཡིན་གྱི་རེད། ད་བལ་ཡུལ་ལ་ཡོད་མཁན་རིགས་ཀྱི་འཚོ་བ་ཁག་ཁག་རེད། རྒྱ་གར་ལ་ཡོད་མཁན་བོན་པོ་རིགས་འཚོ་བ་ཁག་ཁག་རེད། སྐྱེ་སྟངས། བལ་ཡུལ་ལ་ཡོད་མཁན་གྱི་རིགས་དེ་ད་བར་དུ་ཅིག་ལ་ནི་གྲུམ་ཙེ་ཡག་པོ་བྱུང་བསྡད་དགོས་ན་མང་ཆེ་གྲུམ་ཙེ་ཚོང་ལ་ཅིག་བྱུང་རེད་བ། སྔས་མ་སྔས་མ་ཡིན་ན་སྤུན་ཐོབ་ད་གྲུམ་ཙེ་དང་འབྲེལ་བ་ཡོད་མཁན་སྤུན་ཐོབ་རེད། ཨ་ནི་ཡང་སྒེར་གྱི་ཚོང་ཙག་ཙུག་གི་འདི་འདྲའི་བརྒྱབ་ནས་བསྡད་མཁན་མང་པོ་ཡོད་རེད། ཨ་ནི་རྒྱ་གར་ལ་ཡོད་བསྡད་མཁན་ཡིན་ན་ད་ད་ལྟ་ཡང་མང་པོ་ཅིག་གིས་བྱེད་བསྡད་ཡོད་རེད། ད་ཅིག་དགོན་པ་དགོན་པ་གི་དགུན་ཚོང་ཅིག་རྒྱག་གི་ཡོད་རེད་ལ། ལུ་དྷི་ཡ་ན་ནས་ཚུར་སུ་ཊར་ཉོས་བྱས་ཨ་ནི་ཚོང་བརྒྱབ། ཨ་ནི་རིགས་གཅིག་དེ་དེང་སང་ད་དབྱར་དགུན་མེད་ཟེར་གར་ཚོང་བརྒྱབ་བྱས་མ་ན་ལི་དུ་བ་ཡང་ནམ་དུས་དང་བསྟུན་པའི་ཚོང་བརྒྱབ་ནས་འགྲོ་མཁན་གཅིག་ཡོད་རེད། ད་གཙོ་བོ་དེ་ཨ་ནི་སུད་ཚོང་ལ་རག་ལས་འདུག་ཁོ་ཚོ། ལགས་སོ། ད་དེ་ནས་ཅིག་ད་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཀྱི་ཁོངས་ཡིན་ན་ཅིག་བོན་པོའི་སྤྱི་འཐུས་ཡིན་ན་རེད། ཅིག་ལས་བྱེད་པའི་ནང་ནས་ཅིག་བོན་པོ་ཞིག་ཆགས་ནས་ཕེབས་པ་དེ་འདྲ་མང་པོ་མཐོང་ཡ་ཡོད། ཅིག་བོན་པོ་ཚོ་གི་རྦད་དེ་བོད་གཞུང་གི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་པའི་སྒྲིག་འཛུགས་དེ་རྦད་དེ་ཅིག་སོ་སོའི་ངོས་ནས་ཅིག་མི་འབོར་མང་ཉུང་མ་དེ་སྲི་ཞུ་འདྲ་མ་སོང་ན་འདྲ་འདྲ་ཅིག་ཞུ་གི་འདུག་ལ། ཅིག་རྣམ་པ་ཚོ་ཡང་ཅིག་བོད་གཞུང་གི་སྒྲིག་འཛུགས་ཀྱི་ཁོངས་ནས་ཅིག་ཐོབ་ཐང་འདྲ་མ་སོང་ན་ཅིག་འདྲ་འདྲ་ར་ཅིག་ཐོབ་ཀྱི་འདུག་ད་སྤྱི་ཡོངས་ཀྱི་བྱས་ན་ད་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དང་སྤྱིར་གཙོ་བོ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ད་ག་ནང་བཞིན་གྱི་མི་ད་དེ་ཁོག་གི་གཤམ་འོག་འབྲེལ་ཡོད་ལས་བྱེད་ཚོའི་ནང་ནས་སྤྱི་ཡོངས་ཀྱི་ཆ་ནས་བཞག་པ་ཡིན་ན་ད་གཞིས་ཆགས་ཀྱི་ཁོངས་རེད། ད་ག་ནང་བཞིན་དེ་ཁོ་འགྲོ་བསྡད་ཡོད་རེད་བ་ལ། ཨ་ནི་ད་ཅིག་ད་རིང་ཁ་སང་འདྲ་བོ་ཆ་བཞག་པ་ཡིན་ན་ཅིག་སྤྱི་འཐུས་ཡིན་ན་རེད། ད་ག་ནང་བཞིན་གྱི་ཝཱ་ར་ཎ་སི་ཡིན་ན་རེད། ཅིག་སྔས་མ་སྔས་མ་སྤྱི་འཐུས་ཐོག་མར་བཙུགས་པའི་སྐབས་སུ་ཡིན་ན། ང་ཚོ་བོན་པོ་ལ་ཡིན་ན་ས་མིག་ཡོད་མ་རེད་བ་ལ། ཕྱིས་སུ་བྱུང་བ་རེད། ཨ་ནི་ད་ག་ནང་བཞིན་གྱི་ཝཱ་ར་ཎ་སི་ལ་ཆོས་ལུགས་ཁག་གི་སྡེ་ཚན་གཞིས་ཆགས་ཀྱི་སྡེ་ཚན་ཡོད་རེད་དེ། བོན་པོ་ལ་87 88་ཡིན་པ་ཡོད། ཕལ་ཆེར་དེ་བར་དུ་བྱུང་ཡོད་མ་རེད། དེ་སྐུ་མདུན་རང་གིས་ཐད་ཀར་བཀའ་གནང་བའི་རྒྱུ་མཚན་ལ་བརྟེན་ནས་བྱུང་བསྡད་ཆོག་ཕྱིར་བ་ལ། དེའི་ཆེད་ཨ་ནི་བར་དུ་བར་དུ་སྔས་མ་སྔས་མ་ཡིན་པ་ཡིན་ན་ཤེས་རིག་གི་ངོས་ནས་དེ་ཅིག་གྲྭ་ལ་ཕྲན་བུ་སློབ་གྲྭ་སྒེར་ལ་ཡ་ཅིག་ཕ་མ་ཉམ་ཐག་ཚོ་ལ་སློབ་ཡོན་འདྲ་མ་སོང་ཆག་ཡང་ལ་སོགས་པ་རོགས་རམ་སི་ཀོ་ལར་ཤིབ་བཟོ་འདྲ། རྒན་པ་ལ་རྒན་གསོ་བཟོ་འདྲ། དེ་འདྲའི་རིགས་དེ་སྔས་མ་བྱུང་ཡོད་རེད། རྩ་བའི་གི་ཆ་ནས་ཅིག་ད་ཅིག་གཞིས་ཆགས་ཁག་གཞན་པ་དང་མང་པོ་ཅིག་ལ་བསྡུར་བ་ཡིན་ན་ད་ཡང་ག་འདྲ་ག་འདྲ་དེ་ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་རེད་བ་ལ། སྤྱི་བཏང་གི་ཐོག་ནས་ང་ཚོ་ཅིག་གང་ལ་གང་འཚམ་བྱུང་བསྡད་ཡོད་རེད་ལགས། དེ་ནི་ད་ལྟ་མཁན་རིན་པོ་ཆེ་ཁྱེད་རང་གསུངས་པ་ནང་བཞིན་གྱི་ཅིག་སློབ་གྲྭ་གི་སྐོར་དེ་ལགས་རེད། ད་བཙན་བྱོལ་སྤྱི་ཚོགས་ཀྱི་བོད་པའི་སྤྱི་ཚོགས་ནང་གི་ཅིག་སྒྲིག་འཛུགས་ཀྱི་ནང་གི་གལ་ཆེ་དང་ཅིག་རྒྱ་ཆེ་ཤོས་དེ་གཞིས་ཆགས་ཡིན་ན་རེད། ཅིག་སྒྲིག་འཛུགས་ག་བ་ཅིག་དེ་ན་སློབ་གྲྭ་གི་སྐོར་དེ་ལགས་རེད། ལགས་རེད། དེ་ནས་བོན་པོའི་གཞིས་ཆགས་ཀྱི་སློབ་གྲྭ་དེ་འཛིན་རིམ་ག་ཚོད་བར་དུ་ཡོད། དེ་འཛིན་སྐྱོང་དེ་ཤེས་རིག་ལས་ཁུངས་ཀྱི་ཁོངས་ལ་འགྲོ་གི་ཡོད་རེད། རྒྱ་གར་དབུས་གཞུང་གིས་བྱེད་ཀྱི་ཡོད་རེད། དེ་འཛིན་སྐྱོང་ར་འགྲོ་གྲོན་ར་དེ་ཚོ་གང་ནས་ཡོང་གི་ཡོད་རེད། ལགས། ད་འདི་ད་སློབ་གྲྭ་འདི་ཐོག་མར་གྱི་སློབ་གྲྭ་འདི་བྱས་ན་ད་ལྟ་རིན་པོ་ཆེ་རྣམ་པ་གིས་དབུ་འཛུགས་གནང་བྱས་ང་རང་ཚོ་སྒེར་གྱི་རང་དགོན་པ་ལ་སློབ་གྲྭ་ཆུང་ཆུང་ཅིག་བྱས། ཨ་ནི་གྲོང་གསེབ་ཚོ་འདི་འདྲ་བྱས་ནས་ཨ་ནི་བར་དུ་ཅིག་ལ་སི་ཊེ་ཊི་གི་ངོས་ནས་དགེ་རྒན་གཅིག་གཉིས་ཀྱིས་ཧི་མ་ཅལ་སི་ཊེ་ཊི་གི་ངོས་ནས་དགེ་རྒན་གཅིག་གཉིས་ཀྱིས་མཐུན་འགྱུར་གནང་བ་རེད། ཤེས་རིག་དང་དབུས་བོད་སློབ་འཛིན་སྐྱོང་ཚོགས་པ་གཉིས་ཆའི་ངོས་ནས་གང་ཡང་ཡོད་མ་རེད། ཨ་ནི་ཕྱིས་སུ་70་ནང་ནས་དེ་ནས་ང་ཚོ་དེ་སློབ་གྲྭ་འདི་ད་ལྟའི་སློབ་གྲྭ་འདི་CST་ཌོ་ལན་ཇི་ཟེར་ཡ་དེ་ཨ་ནི་མི་གའི་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་འོག་ལ་འདྲ་བོ་ཅིག་འོག་ལ་ཟེར་ན་ཐད་ཀར་འཛིན་སྐྱོང་འོག་ལ་ཡོད་མ་རེད། ཡིན་ན་དགེ་རྒན་དང་ཨ་ནི་སློབ་དེབ་ཁག་མང་པོ་ཅིག་གཙོ་བོ་ཨ་མ་འདྲ་བོ་དེ་མི་སྣས་གནང་ཡ་བྱས། ཨ་ནི་ཤེས་རིག་གི་ངོས་ནས་བོད་པའི་དགེ་རྒན་གྱི་རྩིས་གཅིག་དེ་འདྲ་གནང་ཡ་གི་རྒྱུན་དུ་ལོ་མང་པོ་ཅིག་འདུག་སེ་བསྡད་བྱས། ང་ཚོ་སློབ་གྲྭ་དེ་ཐོག་མར་88་ལ་སྐྱབས་མགོན་རིན་པོ་ཆེ་ཐོག་མར་གཞིས་ཆགས་ལ་ཕེབས་པའི་སྐབས་སུ་ང་ཚོ་འཛིན་གྲྭ་ལྔ་པ་བར་དུ་མ་གཏོགས་ཡོད་མ་རེད། ཨ་ནི་སྐབས་དེ་ལ་ཡང་ང་ཚོ་སྤུ་གུ་མང་པོ་ཅིག་ད་སློབ་གྲྭ་འཛིན་གྲྭ་ལྔ་པ་ནས་ཐོན་ནས་འགྲོ་དགོས་དུས། ཕྱི་ལོགས་ཁག་ལ་ད་ང་ཚོ་སློབ་གྲྭ་ཁག་ལ་འགྲོ་དགོས་རེད་བ་ལ། སློབ་གྲྭ་ཁག་ལ་འགྲོ་བསྡད་པའི་སྐབས་སུ་དཀའ་ངལ་མང་པོ་འཕྲད་ཡོད་རེད། དཀའ་ངལ་མང་པོ་འཕྲད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་88་ལོ་ལ་སྐྱབས་མགོན་རིན་པོ་ཆེ་ཐོག་མར་གདན་ས་སྨན་རི་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་དེ། ང་ཚོ་ད་བོན་པོ་གི་བླ་ཆེན་ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རི་ཁྲི་འཛིན་སོགས་གསུམ་པ་ནས་ཡར་སྐྱབས་མགོན་རིན་པོ་ཆེ་ལ་སྙན་ཞུ་འདྲ་ཕུལ་རྗེས། ཨ་ནི་ཅིག་འདི་འདྲ་ཞིག་དངོས་གནས་དྲང་གནས་སློབ་གྲྭ་འདི་ཡང་མ་མཐའ་མེད་ན་འཛིན་གྲྭ་བརྒྱད་པ་བར་དུ་ཅིག་སྤར་ཐུབ་པ་ཡིན་ན་ང་ཚོ་སྤུ་གུ་འདི་ཏོག་ཙམ་ཅིག་ང་རང་ཚོ་རང་གི་སྤྱི་ཚོགས་ནང་ལ་བསྡད། སོ་སོའི་ཆོས་དང་གྲུབ་མཐའ་དེ་ལ་རིག་གཞུང་དེ་ལ་ཏོག་ཙམ་ཅིག་གོམས་གཤིས་འདྲ་བོ་ཅིག་ཕན་ཐོགས་ཡོང་ས་རེད་ཟེར་རྒྱག་ཡ་ལ་ཡ་རེ་བ་འདྲ་བོ་ཞུས། དེ་ནས་སྐྱབས་འཇུག་ཞུ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཞལ་བཞེས་གནང་བྱས་ཐད་ཀར་ཁོང་རང་དེ་སྐབས་དེ་ལ་ཤེས་རིག་གི་བཀའ་བློན་དེ་སྐུ་ངོ་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་རེད། དེ་རྗེས་ལ་2010་ལ་ཡ་འཛིན་གྲྭ་10་པ་བར་དུ་སྤར་ཡས་ཀྱི་ཐབས་ཤེས་འདྲ་བོ་ཞུས་པ་ཡིན། ཨ་ནི་ཐབས་ཤེས་བྱུང་རྗེས་འཛིན་གྲྭ་10་པ། ད་འདས་པའི་ལོ་2011། ནས་བྱས་ང་ཚོ་འཛིན་གྲྭ་12བར་དུ་ཡར་སྤར་བྱས། ད་ད་ལྟར་རྡོག་རྡོག་ང་ཚོ་སློབ་གྲྭ་དེ་ད་ལྟའི་ཆ་ལ་ད་འཛིན་གྲྭ་12བར་དུ་ཡོད་རེད། ཅིག་ད་བོད་པའི་སློབ་གྲྭ་ག་བ་བལྟས་པ་ཡིན་ན་ཅིག་སྔ་མ་མཐུན་རྐྱེན་འདི་དཀོན་པའི་སྐབས་དེ་རྦད་དེ་སློབ་སྦྱོང་ཡག་ག་ཡོང་གི་ཡོད། ད་ལྟ་མཐུན་རྐྱེན་ཡག་གི་སྐབས་དེ་སློབ་སྦྱོང་དེ་ཡག་པོ་ཡོང་གི་མི་འདུག་ཟེར། དེ་འདྲ་ད་བོད་པའི་བཙན་བྱོལ་སྤྱི་ཚོགས་ནང་དཀའ་ངལ་དེ་ད་སྐད་དེ་ག་ས་ག་ནས་རྒྱབ་ཡོང་གི་འདུག་ནང་མི་སུ་སློབ་གྲྭ་ནས་དཀའ་ངལ་དེ་འདྲ་འདུག་གས། ངས་འདི་ད་མཐུན་རྐྱེན་ཡག་སྡུག་ལ་དཔག་པའི་སློབ་སྦྱོང་ཡག་སྡུག་ཡིན་པ་ད་ངོས་ལེན་ཞེ་དྲག་ཅིག་ཞིག་མེད་དེ། གཙོ་བོ་ནི་ང་རང་ཚོ་དགེ་རྒན་ཚོ་རེད་ཤག་དགེ་རྒན་ཚོ་གི་གནས་ཚད་ཡག་པོ་ཅིག་ཡོད། ཨ་ནི་དགེ་རྒན་ཚོ་གི་ཅིག་ལྷག་བསམ་དང་སེམས་ཤུགས་འདྲ་བོ་ཅིག་གནང་བ་ཡིན་ན། ཁོ་སློབ་ཁྲིད་ཁོར་ཡུག་དང་བསླབ་ས་སྤུ་གུ་རེད། བསླབ་ཡས་ཀྱི་གནས་ཚད་དེ་སོ་སོ་ལ་ཡོད་པ་ཡིན་ན་དེ་དཔལ་འབྱོར་ཡག་སྡུག་དང་མཐུན་རྐྱེན་ཡག་སྟངས་ལ་གལ་དགོས་རག་ལས་ཀྱི་མི་འདུག་བ་ལ། གཙོ་ཆེ་ཤོས་དགེ་རྒན་རེད། དགེ་རྒན་གྱི་ཐོག་ནས་སྤུས་ཚད་དེ་ཡག་པོ་སྟོན་མ་ཐུབ་པ་ཡིན་ན། ཨ་ནི་གནང་མཁན་ཁོ་རང་ལ་ཆུད་དུ་མ་སོང་ན་ཆུ་མགོ་དེ་ལ་མར་རྩ་ཞེ་དྲག་མེད་པ་ཡིན་ན། ཨ་ནི་མར་བབས་ཡ་དེ་ཞེ་དྲག་ཞེ་དྲག་ཡོང་མ་རེད་བ་ལ། རིགས་གཅིག་ལ་འདི་འདྲའི་དཀའ་ངལ་འཕྲད་ཀྱི་འདུག་གནས་ཚད་ཀྱི་ཐོག་ནས་མ་འདང་། རིགས་གཅིག་ལ་ནི་ལྷག་བསམ་གྱིས་མ་འདང་བ། ད་འདི་འདས་པའི་ཉམས་མྱོང་གི་ཐོག་ནས་བྱས་དུས། ད་འདི་གས་དེ་སྙིང་རྗེ་ཡོད་མཁན་དེ་དེ་རིང་ཁ་སང་དཔེ་དཀོན་པོ་རེད། ལྷག་པར་དུ་ཡང་ཕྱི་རྒྱལ་ལ་འགྲོ་ཡ་དེ་འགོ་བཙུགས་པའི་རྗེས་ལ་མི་མང་པོ་ཅིག་ཕྱི་རྒྱལ་ཁག་ལ་ཁ་ཕྱོགས་འགྲོ་གི་འདུག་ཨ་ནི་རེ་ཟུང་རེ་ཟུང་ལྷག་བསམ་ཡོད་མཁན་ཚོ། ཨ་ནི་དྲང་པོ་ཞུས་པ་ཡིན་ན་ང་ཚོ་དགེ་རྒན་ཚོ་ལ་གླ་ཐོག་དེ། ཤེས་རིག་དང་ཡོན་ཏན་དེ་གལ་ཆེན་པོ་ཡིན་པ་ནི་ཆབ་སྲིད་པ་དང་བླ་མ་དང་སྤྱི་ཚོགས་ཞབས་ཕྱི་ཞུ་མཁན་ཚང་མ་གིས་གསུང་གི་ཡོད་རེད། གཅིག་གྱུར་གྱི་སློབ་སྦྱོང་གལ་ཆེན་པོ་རེད། ཡིན་ན་དངོས་གནས་སློབ་སྦྱོང་གལ་ཆེན་པོ་ཡིན་པ་ཡིན་ན་དེ་རྩིས་ཀྱི་དགེ་རྒན་ཚོ་ལ་གླ་ཕོགས་ཡག་པོ་བྱས་ནས་སེམས་ཁྲལ་མེད་པ། ནང་གི་འཛིན་སྐྱོང་ལ་སེམས་ཁྲལ་མེད་པ་ཞིག་གནང་ཐུབ་པ་ཡིན་ན། དེ་ཡང་ཏོག་ཙམ་ཅིག་ཧ་ཅོག་དེ་ཅིག་སེམས་ཤུགས་མེད་མཁན་མ་རེད་བ་ལ། ཁོ་ལས་ཀྱི་དབང་གིས་ཁོ་རང་གི་བཟའ་ཚང་ཅིག་དང་བདག་པོ་རྒྱག་དགོས་དུས་ང་ལྷག་བསམ་གཅིག་པོ་ཡོད་ལབ་ནས་བཟའ་ཚང་ཁ་གསོ་ཐུབ་ཀྱི་མ་རེད་བ། དཀའ་ངལ་འདི་འཕྲད་ཀྱི་འདུག་བསམ་འདུག་དེའི་རིགས་འདི་གནད་འགག་ཆེ་ཤོས་ཅིག་ང་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད། ད་དེ་ནས་59ལོའི་བོད་ལ་དུས་འགྱུར་བྱུང་ཚར་བའི་རྗེས་ལ་ད་ཅིག་ད་བོན་པོ་ཟེར་ཡ་ཡོད་མ་རེད། ད་བཀའ་བརྒྱུད་རྙིང་མ་དགེ་ལུགས་ཟེར་ཡ་ཡོད་མ་རེད། ད་བོད་མི་རིགས་རྦད་དེ་དཀའ་ངལ་ཆེན་པོ་ཅིག་འཕྲད་པས། ད་ཐ་ན་མི་རིགས་འདི་གནས་ཐུབ་ཨེ་ཡོང་མི་ཡོང་བསམ་པའི་དེ་འདྲ་ཆག་འཇིག་ཆེན་པོ་ཅིག་བྱུང་བ་རེད། ཡིན་ན་ཅིག་ཆོས་བརྒྱུད་གཞན་པ་མང་པོ་ཅིག་གིས་བཙན་བྱོལ་ཕེབས། ཡང་ཅིག་བཙན་བྱོལ་སྤྱི་ཚོགས་ནང་བོད་ནང་ནས་ཉམས་ཚར་བ་དེ་བཙན་བྱོལ་སྤྱི་ཚོགས་ནང་སླར་གསོ་བྱེད་ཐུབ་པ་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། ད་བོད་ནང་ལོགས་ནས་བོན་པོའི་ཆོས་དང་རིག་གཞུང་གི་ད་སྔ་མའི་བོད་ཀྱི་སྲོལ་རྒྱུན་མང་པོ་ཅིག་ཉམས་ཚར་བ་དེ་ཚོ་བཙན་བྱོལ་སྤྱི་ཚོགས་ནས་ད་ལྟ་ཉར་འཛིན་ཐུབ་ཡོད་རེད། ད་འདི་ག་རེ་ཟེར་ཏོག་ཙམ་སྤོབས་པ་དང་ལྡན་པའི་ཐོག་ནས་ཞུས་པ་ཡིན་ན་དེ་ཡོད་རེད་ལབ་ན་འགྲིག་གི་རེད། ད་ང་ཚོ་དངོས་གནས་དྲང་གནས་ཀྱི་མི་འབོར་གྱི་ཕྱོགས་ནས་ང་ཚོ་དཔེ་མི་སྲིད་མི་འབོར་ཉུང་ཉུང་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་དཔེ་མི་སྲིད་ཞན་པོ་རེད། ཨ་ནི་ཆབ་སྲིད་ཀྱི་གནས་སྟངས་དང་གང་ཅིའི་ཐོག་ནས་དུས་ཚོད་ཐོག་ལ་དཔེ་སྐྱོ་བོ་ཟེར་ན་མི་འདུག་ཞན་པོ་རེད། ཡིན་ན་ལ་བསོད་ནམས་ཀྱི་དབང་གིས་ང་ཚོ་ལ་ད་ཅིག་ག་རེ་ཟེར་རེད། གཞན་དང་མ་འདྲ་བའི་བླ་མ་གཉིས་ཡོད་རེད། ད་ལྟ་ང་ཚོ་སྐྱབས་རྗེ་ཁྲི་འཛིན་རིན་པོ་ཆེ་ང་ནི་ཞྭ་དཀར་བསྟན་པའི་གཙུག་རྒྱན་བོན་འབངས་ཡོངས་ཀྱི་དབུ་འཛིན། ད་ག་ནང་བཞིན་གྱི་གསང་གསུམ་བོན་གྱི་མཛོད་འཛིན་སྐྱབས་རྗེ་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ། ད་ང་ཚོ་དགེ་བཤེས་ད་ལྟ་ཡོད་དེ་གའི་མང་ཆེ་གི་རྩ་བའི་བླ་མ་སློབ་བསྟེན་ས་དེ་ཁོང་རང་རེད། ཁོང་རྣམ་པ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྐུ་ངལ་འཛེམས་མེད་བྱས་ན་དངོས་གནས་ཕྱི་རྒྱལ་ལ་ཕར་དེ་ད་ལྟ་དེ་ཨིང་ལན། ནོར་ཝེ། ད་ག་ནང་བཞིན་གྱི་འཇར་མ་ནི་དེ་རྗེས་དེ་ལ་གོ་སྐབས་དེ་སྐབས་དེ་ལ་བོད་པ་ལ་ཅིག་དག་སྣང་དུ་མ་སོང་ན་མོས་པ་ཤུགས་ཆེ་སྒང་དེར་ཕེབས་ཚར་བ་རེད། ཨ་ནི་དགོངས་པ་ཆེ་བཞེས་ཅིག་གནང་བྱས་ད་དེ་ལ་ཅིག་སོ་སོ་སྒེར་གྱི་གནས་སྐབས་ཀྱི་ཁེ་ཕན་དང་དུས་ཚོད་ལ་དགོངས་པ་མ་བཞེས་ནས་སྤྱི་ཚོགས་རང་ལ་བསམ་བཏང་ནས། རྒྱ་ཆེ་ས་ནས་ཞུས་པ་ཡིན་ན་བོད་སྤྱི་བོད་ཀྱི་རིག་གཞུང་ཆོས་དང་རིག་གཞུང་། རྒྱ་ཆུང་ས་ནས་ཚུར་བསྡུས་པ་ཡིན་ན་སོ་སོ་རང་རང་གི་གཡུང་དྲུང་བོན་གྱི་ཆོས་དང་རིག་གཞུང་དེ་གྱད་དེ་ལ་དགོངས་པ་བཞེས་བྱས་གང་ལྟར་ཁོང་རྣམ་པ་གཉིས་ཀྱིས་བགྲོ་གླེང་བྱེད་ཟེར་མི་ཚང་མ་ཅིག་མི་མོས་ས་ཅིག་ས་ཁུག་ལུང་ཁུག་རེད་ཟེར་ས་དེ་འདྲས་ཅིག་ལ་དངོས་གནས་ངོ་ཤེས་མཁན་གནམ་དང་ས་མ་གཏོགས་མེད་ས་ཅིག་ལ་ཡ་ཨ་ནི་གཞི་ནས་བསྟན་པ་གི་མེ་རོ་ཡ་གྲོ་ཆག་གི་གུར་སྤུག་ནས། བསྡད་ན་ཨ་ནི་འཚོ་བ་འགྲོ་བསྐྱལ། མི་མང་དང་གྲྭ་མང་དཀྱུས་མ་གི་འཚོ་བ་གང་ཡིན་པ་དེ་འཚོ་བ་དེ་བསྐྱལ་བྱས་ཁོང་རྣམ་པ་གཉིས་ཀྱིས་བསྟན་པ་འཛིན་སྐྱོང་གནང་བར་དེ་ད་རྒན་པ་ནས་མར་གཞོན་པ་ང་ཚོ་གྲས་དེ་ལ་མར་ཅིག་དབང་ལུང་དུ་མ་སོང་ན་ཁྲིད་རྒྱུན་གྱི་རྒྱུ་ཁ་དེ་མར་མཐུད་བྱས། ཨ་ནི་ཆ་རྐྱེན་སློབ་སྦྱོང་གི་གནས་སྟངས་ཡང་མང་པོ་ཅིག་དངོས་གནས་གནང་སློབ་སྦྱོང་གི་འགྲོ་སྟངས་འདྲ་བོ་དང་མང་པོ་ཅིག་རིགས་མང་པོ་ཅིག་ལ་དངོས་གནས་བོད་སྐབས་སུ་ལས་ད་ལྟ་ཡག་པོ་བྱུང་ཡོད་ཟེར་ན་ལབ་ཆོག་པ་ཅིག་རེད། དཔེར་ན་གདན་ས་སྨན་རི་ལ་བོད་རང་ལ་ཡིན་པ་ཡིན་ན་ང་ཚོ་བཤད་གྲྭ་ནང་ལ་འགྲོ་དུས་རིག་གནས་ཀྱི་ཞེ་དྲག་ཞེ་དྲག་གི་ཟུར་དུ་སོ་སོས་སྦྱངས་ན་སྦྱངས་རེད་མ་གཏོགས་སློབ་ཚན་ནང་ལ་རིག་གནས་བསྡུས་པ་འགྲོ་རིག་གནས་བསྡུས་བཞག་རྒྱུ་དེ་འདྲས་ཡོད་མ་རེད་ལ། རྩིས་རིག་གནས་སྙན་ངག་སོགས་དེ་ཚོ་ཟུར་དུ་སྦྱང་ཡ་ཅིག་ད་ད་ལྟ་ང་ཚོ་སྨན་རི་གི་སློབ་ཚན་ནང་ལ་དེ་གྱད་དེ་བྱས་པ་ཆ་ཚང་བ་ཅིག་དང་གང་ལྟར། དགེ་བཤེས་ཀྱི་མཚན་རྟགས་ཅིག་བཞེས་ཚར་བའི་རྗེས་ལ་ཅིག་མཚན་ཉིད་དང་བཤད་གྲྭ་གི་ཅིག་འགྲོ་སྟངས་ཤེས་པ་ཙམ་མ་ཡིན་པ་རིག་གནས་དང་བཅས་པ་གང་ལ་གང་འཚམ་ཅིག་ཡོད་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། དེ་གི་རྒྱུན་འདྲ་བོ་དེ་མདོ་སྔགས་སེམས་གསུམ་གྱི་དབང་ལུང་ཁྲིད་གསུམ་ཟེར་ང་ཚོ་བོན་པོ་གལ་ཆེ་ཤོས་དེ་རེད། དེ་རྒན་པ་ནས་མར་གཞོན་པ་ལ་ཆ་ཚང་ཅིག་མཐུད་མ་བརྒྱབ་ཅིག་ད་ད་ལྟ་ག་ས་ག་ལ་ཅིག་དགེ་བཤེས་ ང་ཚོ་སྨན་རི་ལ་ཡིན་ན་བརྒྱ་ཕྲག་ལྷག་ཅིག་ཡོད། ད་ག་ནང་བཞིན་གྱི་བལ་ཡུལ་ནས་ཁྲི་བརྟན་ནོར་བུ་རྩེ་ཡིན་ན་100ཟིན་མ་ཟིན་འདི་ནས་ལྷག་དགེ་བཤེས་ཚང་མ་གི་ཅིག་རྒྱུན་འགྲོ་ཏག་ཏག་ཅིག་བྱས་བྱས་ཅིག་མ་ཉམས་པ་བྱས་ནས་གནས་ཐུབ་པ་དེ་བྱུང་བསྡད་ཡོད་རེད་ཞུ་ཡིན་ལགས། དེ་འདྲ་ད་ལྟ་མཁན་རིན་པོ་ཆེ་ཁྱེད་རང་འདི་ད་སློབ་སྦྱོང་བྱེད་ཡོང་བ་མཚན་ཉིད་དང་བཅས་པ་ཟེར་དེ་འདྲ་གསུངས་སོང་། ལགས་རེད། ཏན་ཏན་རེད། རྒྱལ་བ་རིན་པོ་ཆེ་གིས་རྦད་དེ་བོན་པོའི་གྲྭ་པ་དེ་ཚོ་རྦད་དེ་རིགས་ལམ་སྦྱངས་བྱས་རྟགས་ཚད་ཚ་ཐག་ཆོད་བཏང་གི་འདུག་ཟེར་བསྔགས་བརྗོད་གནང་གི་ཡོད་པ་ཐེངས་ཁ་ཤས་ངས་ང་རང་རང་གིས་གོ་མྱོང་། ལགས་རེད། ཅིག་ད་བོན་པོའི་གདན་ས་ཁག་ནས་ཅིག་རྒྱ་གར་ལྷོ་ཕྱོགས་དགེ་ལུགས་པའི་གདན་ས་ཁག་ཏུ་བ་ཅིག་མཚན་ཉིད་ལྷག་པར་དུ་རྣམ་འགྲེལ་འདྲ་དེ་འདྲ་སློབ་སྦྱོང་བྱེད་མཁན་མང་པོ་ཅིག་ཕེབས་ཀྱི་འདུག་འདི་རྒྱ་གར་བཙན་བྱོལ་ཕེབས་པའི་ཅིག་གསར་དུ་དར་བ་ཅིག་རེད་ཡང་ན་སྔ་མོ་ནས་ཡང་དེ་འདྲ་ལུགས་སྲོལ་ཅིག་ཡོད་རེད། ད་རེད་ཚུལ་གཉིས་སྔས་མ་ནས་བྱུང་ཤག་སྔས་མ་ནས་བྱུང་མཁན་དེ་འདྲ་བྱུང་བ་རེད། དེ་སྔས་མ་ནས་བྱུང་མཁན་མང་ཆེ་ཅིག་དང་པོ་ང་རང་ཚོ་རང་གི་གདན་ས་ནས་ད་སོ་སོའི་གདན་ས་ཁོངས་ག་པར་ཡིན་ན་གྲྭ་ཚང་འདྲ་བོ་དེ་ནས་སློབ་སྦྱོང་གནང་དགེ་བཤེས་མཚན་རྟགས་ཆ་ཚང་བཞེས་བྱས་ད་ཡང་ཡང་བསྐྱར་ཅིག་སོ་སོ་ཅིག་མུ་མཐུད་ནས་ཅིག་ག་སོ་གནས་ཚད་དུ་མ་སོང་ན་བཟང་རུ་བཏང་ཡ་དང་ཅིག་བློ་སྐྱེད་གསར་པ་རག་ཡ་ཆེད་དུ་དེ་འདྲ་བྱས་ནས་སྔས་མ་སྤྱི་ཚོགས་རྙིང་པའི་སྐབས་ལ་ཡང་བྱུང་ཤག་ཕེབས་མཁན་རེད་ཚུལ་གཉིས་ཚོས་ད་ཡང་ཆེད་མངགས་ཀྱི་སློབ་སྦྱོང་རང་བྱེད་ག་བས་ཅིག་དེ་འདྲས་བྱས་ནས་ཕེབས་མཁན་ད་ཡོད་མེད་ཧ་མ་གོ་དེ་འདྲས་ཞེ་དྲག་ཡིན་ན་དེ་འདྲས་རིགས་ཁ་ཤས་ཅིག་གྲངས་ཀ་རྒྱག་ཡོད་མཁན་བཟོ་འདྲ་དེ་འདྲས་ཡོད་རེད། ད་དུས་ཕྱིས་སུ་རྒྱ་གར་ནང་ལ་ཡང་ང་ཚོ་ཅིག་ལྷོ་ཕྱོགས་ལ་མར་འགྲོ་མཁན་རིགས་གཅིག་དེ་མཐའ་གཅིག་ཏུ་ཅིག་ག་ཟེར་རོ་ང་ཚོ་ད་ཅིག་སློབ་སྦྱོང་བྱེད་ག་འདྲ་བོ་རང་ཟེར་ན། ཁ་ཤས་ཅིག་ནི་ང་ཚོ་དགོན་པ་ནས་སྒྲིག་ལམ་དང་ཏོག་ཙམ་ཅིག་འགྲིག་མ་འགྲིག་བཟོ་འདྲ་ཡོང་གི་རེད་བ་ལ་ཤི་ད་ཅིག་དགོན་པ་ག་པར་ཡིན་ན་སྒྲིག་ལམ་ཡོད་རེད། ཨ་ནི་དེ་འདྲས་དེ་བྱུང་ཡང་ཁོ་སྒྲིག་ལམ་གྱི་གནས་ཚད་དེ་འགག་ལོང་དུས་ཁ་ཤས་ཅིག་ཡང་ན་སྒྲིག་ལམ་ནང་ལ་མ་ཤོང་གི་རིགས་གཅིག་དང་། ཁ་ཤས་ཅིག་སྒྲིག་ལམ་འཁྱེར་མ་ཐུབ་མཁན་རིགས་གཅིག་ད་གང་ལྟར་འདི་འདྲའི་རིགས་གཅིག་ཡང་རིགས་གཅིག་ད་ཡང་ས་ཆ་གཞན་དག་ཅིག་ལ་འགྲོ་ནས་ཅིག་སྦྱང་ཡ་སློབ་སྦྱོང་དུ་འདོད་པ་ཡོད་པ་གང་ཞིག་ལ་ཨ་ནི་འདི་འདྲས་བྱེད་མཁན་ཡང་ཡོད། དེ་འདྲས་རེ་གཉིས་ཡོད་རེད། ད་དེ་ནས་ཅིག་ད་ལྟ་ཧྥ་རན་སི་ན་ཡོད་པའི་ཅིག་ལགས་རེད། བསམ་གཏན་མཁར་མེ་དང་ལགས་རེད། ད་དེ་མིན་པའི་ཅིག་ག་ས་ག་ན་བོད་པའི་སྤྱི་ཚོགས་ནང་ཅིག་གདན་ས་ཁག་མིན་པ་ཡིན་ན་དེ་ཕྱི་ལོགས་ན་དེ་འདྲ་མཁས་པ་མང་པོ་ཐོན་ཡ་འདུག་ལགས་རེད། ཅིག་དེ་ཚོ་ཚང་མ་ཅིག་སྨན་རི་རང་ནས་སློབ་གཉེར་གནང་བྱས་ཐོན་པ་རེད་ཡང་གཞན་པ་ནས་ཐོན་པ་དེ་འདྲ། མ་རེད། བསམ་གཏན་དཀར་མེ་འདྲ་བོ་ཡིན་ན་ད་ལྟ་ཨ་མདོ་ཤར་པ་ང་ཚོ་སྐྱོང་ཚང་དགོན་པ་ཟེར་ན་ཁོ་རང་ཚོའི་ཕ་ཡུལ་རང་གི་དགོན་པ་བྱས་རོགས་དེ་ནས་བཤད་གྲྭ་ཐོན་པ་རེད། བཤད་གྲྭ་ཐོན་དགེ་བཤེས་དེ་ད་ལྟ་ང་ཚོའི་སྐྱབས་རྗེ་ཁྲི་འཛིན་རིན་པོ་ཆེ་ཁོང་རྣམ་པ་གཉིས་འཛིན་གྲོགས་རེད། ཨ་ནི་མཉམ་དུ་དགེ་བཤེས་ཐོན་པ་རེད་ཕ་ཡུལ་རང་ནས། ཨ་ནི་དེ་ཕ་ཡུལ་རང་ནས་དགེ་བཤེས་ཐོན་པའི་རྗེས་ལ་ཨ་ནི་ཁོ་རང་ཚུར་ཕྱི་རྒྱལ་ལ་ཕེབས་ཧྥ་རན་སི་ལ་ཨ་ནི་མུ་མཐུད་ནས་ད་དེ་དང་འབྲེལ་བའི་བོད་པའི་གི་ཆོས་དང་འབྲེལ་བ་ཡོད་པའི་ཟེར་ན་འདྲ་བོད་ཀྱི་སྡེ་ཚན་ནང་ལ་ཨ་ནི་ཞིབ་འཇུག་འདྲ་མུ་མཐུད་གནང་དུས་ཁོ་རྩ་བའི་མ་རྩ་དེ་ཡོད་པའི་སྒང་ལ་སོ་སོའི་སློབ་སྦྱོང་འདྲ་བོ་དེ་འདྲས་གནང་ནས་ཨ་ནི་ཅིག་འགྲོ་བསྡད་ཀྱི་འདུག་བ་ལ། འདི་འདྲ་རེད། བསམ་གཏན་འདྲ་བོ་ཡིན་ན་རྒྱ་གར་ལ་ཚུར་སླེབས་ནས་སློབ་སྦྱོང་གནང་ཡོད་མ་རེད། ད་ཅི་ཡང་བསམ་གཏན་མཁར་མེ་ནང་བཞིན་དེ་མིན་པའི་ཅི་ཡང་ཕྱི་རྒྱལ་གྱི་སློབ་གྲྭ་ཆེན་མོ་ཁག་ར་དུ་བ་ཅི་ཡང་དེ་སློབ་ཁྲིད་གནང་གི་ཡོད་པ་དེ་འདྲ་ཅི་ཡོད་རེད། ག་ཚོད་ཞིག་ད་ལྟ་དེ་ད་ཞེ་དྲག་ཡོད་མ་རེད་ལ། ད་ལྟ་དཔེར་ན་འཇར་མ་ནི་ལ་ད་ཡུ་ནི་ཝར་སི་ཊི་དེ་དངོས་གནས་ཏན་ཏན་དྲན་མ་སོང་། དེ་ལ་ང་ཚོ་དགེ་བཤེས་བྱས་སྔོན་མ་སྤྱི་འཐུས་ཡང་གནང་མྱོང་རེད། བོན་པོ་སྤྱི་འཐུས་བྲག་དཀར་དགེ་བཤེས་རྣམ་རྒྱལ་ཉི་མ་ཟེར་མཁན་ཅིག་ད་ལྟ་ཁོང་འཇར་མ་ནི་ལ་ཡོད་རེད། ཁོང་ད་ལྟ་ཡུ་ནི་ཝར་སི་ཊི་ནང་ལ་བོད་ཡིག་གི་སྡེ་ཚན་ནང་ལ་ཊི་བེ་ཊན་ཌི་པཱར་མེན་ཊི་ནང་ལ་ག་རེ་ནས་ཅིག་བསླབ་གནང་གི་འདུག་བ་ལ། ད་ག་ནང་བཞིན་གྱི་ད་ལྟ་ཧོ་ལན་གྱི་ད་ལྟ་ལེ་ཌེན་ཡུ་ནི་ཝར་སི་ཊི་རེད་བ་ལ། དེ་ལ་ཡང་ང་ཚོ་ཝཱ་ར་ཎ་སི་ནས་ཐོན་བསྡད་མཁན་ཨ་ཅཱརྱ་སྨན་རི་དགོན་པའི་གྲྭ་པ་དེ་ལ་ཁོ་རང་ད་ལྟ་ཞིབ་འཇུག་གནང་བསྡད་མཁན། ད་ག་ནང་བཞིན་གྱི་ད་ལྟ་ལོན་ཌོན་ལ་ད་ལྟ་ཡང་ད་ལྟ་ཀེམ་བྲིཇ་ཡུ་ནི་ཝར་སི་ཊི་ནང་ལ་ཡང་ང་ཚོ་དགེ་བཤེས་གཅིག་གཉིས་ཅིག་འདུག་ཟེར་ནས་ཡོད་རེད། ད་ལྟ་ཁོང་རྣམ་པ་དེ་ཕྱག་ལས་དང་མཉམ་དུ་ཡང་ཞིབ་འཇུག་འདྲ་བོ་དང་དེ་འདྲ་གནང་བསྡད་མཁན་དེ་འདྲ་འདུག་ད་དེ་འདྲ་ད་ལྟ་མཁན་རིན་པོ་ཆེ་གིས་གོང་དེ་བཀའ་མོལ་གསུང་བའི་སྐབས་དེ་ང་ཚོ་སྨན་རིའི་ཁྲི་འཛིན་ཟེར་སྨན་རིའི་ཁྲི་འཛིན་ཟེར་བའི་དེ་ཐེངས་མ་ཁ་ཤས་གསུངས་སོང་། དེ་ནས་ད་ཅིག་གཡུང་དྲུང་བོན་གྱི་བསྟན་པའི་ད་བདག་པོ་ཟེར་ན་རེད། ལགས་རེད། གཙོ་བོ་ར་དེ་སྨན་རིའི་ཁྲི་འཛིན་དེ་ཡིན་པ་འདྲ། དེ་ནས་སྨན་རིའི་ཁྲི་འཛིན་དེ་ཅིག་གདུང་རྒྱུད་ཀྱི་ཆ་ནས་ཁྲི་འཛིན་དེ་ཕེབས་ཀྱི་ཡོད་རེད་པས། ཡང་ན་ཅིག་ཕེབས་སྟངས་དེ་གཞན་པ་ཅིག་གི་ཐོག་ནས་ཕེབས་ཀྱི་ཡོད་རེད། ད་གདུང་རྒྱུད་ཐོག་ནས་མ་རེད་ལ། ང་ཚོ་སྨན་རིའི་ཁྲི་འཛིན་ཞུས་ཏེ་ད་ང་ཚོ་སྨན་རི་ཐུན་མོང་མ་ཡིན་པའི་ང་ཚོ་བོད་ཀྱི་ནང་ལ་མདོ་སྟོད་སྨད་བར་གསུམ་ད་ཚང་མ་གི་སྨན་རི་དེ་གཙུག་ཏུ་བཀུར་ཡས་ཀྱི་རྒྱུ་མཚན་གཙོ་བོ་འདྲ་བོ་དེ། དུས་རབས་14པའི་ནང་ལ་ཙོང་ཁ་པ་དང་དུས་མཉམ་དགུང་ལོ་གཅིག་རེ་གཉིས་རེ་ཞིག་གི་ཁྱད་པར་ཡོད་རེད། རྒྱལ་བ་མཉམ་མེད་ཆེན་པོའམ་མཉམ་མེད་ཤེས་རབ་རྒྱལ་མཚན་ཞུ་དགོས་རེད། མཚན་དངོས་གནས་མ་བོས་པ་ཡིན་ན། ཨ་ནི་ད་ཁོང་གི་གཙོ་བོ་འདྲ་བོ་དེ་གདན་ས་དེ་དང་པོ་ཐོག་མར་དུས་རབས་11བར་དུ་ད་ལྟ་དེ་ལ་ཡོད་རེད། གཙང་ནང་ལ་གཡས་རུ། ད་ལྟ་དེ་དབེན་ས་ཁ་ཟེར་ན་ང་ཚོ་གཡས་རུ་དབེན་ས་ཁ་ཟེར་དུས་བོན་པོ་གི་གདན་ས་དེའི་སྐབས་ཀྱི་གདན་ས་ཆེ་ཤོས་ཅིག་རེད། ཨ་ནི་དེའི་སྐབས་སུ་ཅིག་དཔེ་གྲྭ་པ་ཕྱོགས་མཐའ་ཁག་ནས་མདོ་སྟོད་སྨད་བར་གསུམ་གྱི་སློབ་སྦྱོང་བྱེད་ས་གཙོ་བོ་བྱས། ད་ཁོ་རང་ཚོ་བཤད་རྒྱུན་ང་དེར་འགྲོ་མྱོང་། ཕྱོགས་གཅིག་མཐོང་སོང་མ་གཏོགས་ཕྱོགས་བཞི་ལ་ད་དེ་འདྲ་གང་ཞིག་འདུག་ཁོ་རང་ཚོ་ལབ་དུས་ཕྱོགས་བཞི་ནས་དུང་བཏང་དགོས་རེད། ཚོགས་བརྡ་བཏང་དུས་དེ་འབུར་བཏང་ས་གཅིག་ད་ལྟ་ཡང་འདུག་རེད་རེད་རེད་ལབ་འདུག་བ། ཤུལ་ལ་བལྟས་པ་ཡིན་ན་དངོས་གནས་དྲང་གནས་ཧ་ཅང་ཆེན་པོ་རེད་ཤག་ ཨ་ནི་དེ་དུས་རབས་11པའི་ནང་ལ་ཆུ་ལོག་བརྒྱབ་རྗེས་ཨ་ནི་འཇིག་སོང་རེད། ཆུ་གི་ད་རྐྱེན་ཆག་ཆེན་པོ་བྱུང་ཤག་དེ་བྱུང་དུས་ཨ་ནི་ང་ཚོ་བོན་པོ་གི་སྲུང་མ་གཙོ་བོ་འདྲ་བོ་དེ་ད་སྲིད་པ་རྒྱལ་མོ་ཞུ་མཁན་ཅིག་ཡེ་ཤེས་ཀྱི་སྲུང་མ་ཅན་ཅིག་ཨ་ནི་དེ་གི་ལུང་བསྟན་འདྲ་བོ་གནང་རྗེས་ད་ལྟ་མཉམ་མེད་ཤེས་རབ་རྒྱལ་མཚན་ཞུ་ཁོང་རིགས་ཡབ་ཡུམ་དངོས་གནས་དེ་རྒྱལ་རོང་ནས་རེད། ཨ་ནི་དེ་ལ་ཡང་ལུང་བསྟན་གནང་རྗེས་ད་སྨན་རི་ཟེར་ས་དེ་ཁྱེད་རང་གདན་ས་རྒྱོབ། ཨ་ནི་ངའི་གདོང་དུ་གྲོགས་བྱེད་ཀྱི་ཡིན་བྱས་རྗེས་ལུང་བསྟན་འདི་འདྲ་གནང་སྙན་བརྒྱུད་འདྲ་བོ་ལུང་བསྟན་ད་ཁོང་ཏོག་ཙམ་གླིང་བཞི་གི་ནང་ནས་མཁན་པོ་ཅིག་རེད་དེ་སྐབས་དེ་ལ། དེ་འདྲ་བྱེད་དུས་ད་ལྟ་སྨན་རི་ཟེར་དེ་དེ་རི་རྒྱུད་འདི་རང་རང་གི་ད་ལྟ་གཡས་རུ་འོད་ས་བདུན་ལ་ཡིན་ན་དེ་རི་དེ་དེ་ནས་ཡར་རྒྱ་སྒང་ལ་འགྲོ་བ་ནི་དེ་རྒྱབ་ཡི་གེ་རྩེ་ལ་སྨན་རི་ཆགས་བསྡད་རེད་རི་མགོ་ལ། དེ་ཨ་ནི་ཅིག་རྒྱལ་བ་མཉམ་མེད་ཆེན་པོ་ང་ཚོ་ཡོངས་གྲགས་འདི་ཞུ་གི་རེད། ཨ་ནི་ཁོང་གིས་ད་དངོས་གནས་དྲང་གནས་བོན་པོ་གི་དབང་ལུང་ཁྲིད་གསུམ་གྱི་བརྒྱུད་ཁ་མདོ་སྔགས་སེམས་གསུམ་གྱི་བརྒྱུད་ཁ་ཡོངས་རྫོགས་དེ་ད་སྔས་མ་ཡིན་ན་ག་ས་ག་ལ་ཅིག་བརྒྱུད་པ་ཡོད་མཁན་བླ་མ་ག་ས་ག་ལ་བཙལ་བྱས་ཨ་ནི་སོ་སོས་གཏུགས་ནས་ཞུ་དགོས་ཡ་དེ་འདྲ་མང་པོ་འདུག་བ་ལ། ད་ཁོང་གི་སྐབས་ནས་བྱས་ནས་ཚུར་དབང་བཀའ་ཁྲིད་གསུམ་དེ་ཚང་མ་གཅིག་སྡུད་འགྲོ་གཅིག་གི་བརྒྱུད་ནས་བརྒྱུད་ཡ་ཡོད་མཁན་དེ་ནས་བྱས་ནས་དུས་རབས་14པའི་ནང་ལ། ང་ཚོ་ད་རིམ་པས་འགྲོ་མཉམ་མེད་ཤེས་རབ་རྒྱལ་མཚན་ནས་བྱས་བྱས་མ་ད་ད་ལྟ་བར་དུ་རིན་པོ་ཆེ་འདྲ་བྱས་ན་ཁྲི་འཛིན་33པ་ཟེར་ཏེ་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་ཡོང་ཡ་དེ་ཨ་ནི་དེ་ང་ཚོ་བོན་པོ་གི་སྤྱི་ཡོངས་ཀྱི་བླ་ཆེན་བཀུར་དགོས་པ་རེད། ད་དེ་མཉམ་མེད་ཤེས་རབ་རྒྱལ་མཚན་གྱི་ཁྲི་འཛིན་མཁན་ཡིན་པའི་ཆ་ནས་ཨ་ནི་ང་ཚོ་གཙུག་ཏུ་བཀུར་ནས་བྱས་དེ་དེ་རེད། ད་དེ་བསྐོས་སྟངས་དེ། མཉམ་མེད་རང་གི་སྐབས་ལ་བཀའ་གནང་བྱས་ཅིག་ང་ཚོ་ཡིན་ན་ད་དངོས་གནས་དྲང་པོ་ཞུས་ན་ད་དམངས་གཙོ་ཡང་དག་པ་དེ་དུས་བྱུང་ཡོད་ས་རེད། ཕལ་ཆེར་དེ་ལ་རིགས་བཟང་ངན་ཡོད་མ་རེད། ཕྱུག་པོ་དང་ཉམ་ཆུང་ཡོད་མ་རེད། རྒྱབ་རྟགས་བཟང་ངན་ཡོད་མ་རེད། ག་རེ་ཀེན་ཌི་ཌེ་ཊི་ལ་འོས་ཆོས་འདྲ་བོ་ག་རེ་ཚང་དགོས་ཟེར་ན། དགེ་བའི་བཤེས་གཉེན་ཅིག་ཡིན་དགོས་རེད། དགེ་བཤེས་དེ་སློབ་སྦྱོང་མཐར་ཕྱིན་བསྡད་མཁན་ཅིག་ཁོ་བསྟན་པའི་འགོ་འཛིན་དགོས་དུས་འདི་དགོས་ཀྱི་རེད་བ་ལ། དེ་མ་གཏོགས་བཟང་ངན་ཕྱུག་པོ་དྲག་ཞན་དང་རྒྱབ་ལྗོངས་ཡོད་མེད་དང་རྒྱབ་རྟགས་ཡོད་མེད་ཡོད་མ་རེད། སྤྱི་ཡོངས་ཀྱི་ཐོག་ནས་འོས་མིང་ནང་ལ་འཛུལ་ཆོག་གི་རེད། འོས་མིང་ནང་ལ་འཛུལ་བའི་ད་ང་ཚོའི་ཡིད་ཆེས་འདྲ་བོ་དེ་ད་ང་ཚོ་གི་དབུ་ཁྲིད་ཀྱི་བླ་མ་དེ་ལྷ་དེ་སྲུང་མ་གི་བསྐོ་གི་ཡོད་ས་མི་དེ་ཅིག་གང་ཟག་བྱེ་བྲག་གི་ཤུགས་རྐྱེན་ཐེབས་ནས་ཕྱོགས་རིས་བྱས་ནས་འགྲོ་ས་མེད་པ་འདྲ་བོ་ཅིག་དངོས་གནས་ཅིག་ཡི་རང་དགོས་ཡ་ཅིག་དངོས་གནས་ཡག་པོ་ཞེ་པོ་ཅིག་འདུག་བསམ་བསམ་འདྲ་ཅིག་ད་ལྟ་ང་ཚོ་ལྟ་འོང་དུས་དཔེ་རྗེས་སུ་ཡི་རང་ཡོང་དགོས་ཡ་དེ་འདྲ་ཡོད་རེད། དེ་དགེ་བཤེས་དེ་གྱད་དེ་ཚང་མ་དགེ་བཤེས་དེ་དངོས་གནས་ཅིག་ཚད་ལྡན་འདྲ་བོ་ཅིག་ད་ང་ཚོ་ཅིག་དཔག་ཚོད་ཀྱི་རེད་བ་ལ་སློབ་སྦྱོང་ཆ་ཚང་མཐར་དེད་མཁན་དངོས་གནས་གནས་ཚད་ཡོད་དེ་དེ་གྱད་དེ་གི་མིང་བྱང་དེ་ཚང་མ་ཨ་ནི་གསེར་བུམ་ནང་ལ་བདག་ཨ་ནི་དེའི་སྐབས་དེ་ལ་ཨ་ནི་བླ་མ་ད་སུ་བཞུགས་འོས་ན་དབུ་འཛིན་གནང་རྗེས་བདུན་ཕྲག་གཅིག་བདུན་ཕྲག་གཉིས་ད་འདི་བླ་མ་འདི་གི་དགོངས་པའི་དཔྱད་པ་འདྲ་བོ་གནང་རྗེས་གང་ལྟར་ཡི་དམ་སྒྲུབ་ལྷ་སྲུང་གི་འཕྲིན་བཅོལ་གྱི་གསོལ་ཁ་བྱས་ནས་བསྐོལ་བྱས་ཨ་ནི་བདུན་ཕྲག་གཅིག་དང་ཉི་མ་10་ད་འདི་ཁོ་རང་དེའི་ཚེ་དེའི་དགོས་པ་སྐབས་བསྟུན་བྱས་ནས་ཨ་ནི་འདི་བུམ་པ་ནང་ལ་བཞག་ཨ་ནི་དེའི་རྗེས་ལ་གསེར་བུམ་བཏོན་ནས་འདི་ང་ཚོ་དཀྲུགས་ནས་འདི་འདྲ་ཞིག་ལེན་དགོས་པར་མང་ཆེ་གསེར་བུམ་ཁོ་རང་ཐུགས་སྨོན་གནང་དཀྲུགས་འོང་དུས་ཨ་ནི་མང་ཆེ་ལབ་སྲོལ་ལ་མཚན་ཕྱི་ལོགས་ལ་ཐོན་ཡོང་གི་རེད། ང་ཚོ་དེ་ཁ་ཤས་ཀྱིས་ཟེར་ན་དཔེ་ཧ་ཅང་གི་མ་འདྲ་བ་དེ་ཚོ་མཚན་དཀྱིལ་འཁོར་ནང་ལ་ཡར་འཕུར་བྱས་བུམ་པ་ནང་ནས་དེ་འདྲས་བྱུང་རེད་ཟེར་ཡ་ཡོད་རེད། དེ་འདྲས་བྱས་ནས་བསྐོས་བྱས་ད་འདི་སུ་ཐོན་པ་ཡིན་ན། སུ་ཐོན་པ་ཡིན་ན་ད་འདི་ང་ཚོ་བོན་པོ་ཡོངས་ཀྱི་ད་སྤྱི་བོའི་གཙུག་འདྲ་བོ་དེ་ཨ་ནི་ང་ཚོ་ཆོས་ཀྱི་དབུ་ཁྲིད་དང་སྐྱབས་མགོན་འདྲ་བོ་ཞིག་བསྐོ་དགོས་རེད་དེ། ད་དེ་ད་སྨན་རི་ཁྲི་འཛིན་མ་སུ་འཁོད་པ་ཡིན་ན་དེ། དུས་ཚོད་ཀྱི་ཚད་བཀག་ཡོད་རེད་ཡོད་མ་རེད། ཡོད་མ་རེད་ལ། དུས་ཚོད་ཧྲིལ་བོ་རེད་པས་དེ། དུས་ཚོད་རེད་ཡོད་མ་རེད། དུས་ཚོད་སུ་དམིགས་བསལ་ཡོད་མ་རེད། ད་ལྟ་བར་དུ་བྱུང་བསྡད་པ་མང་ཆེ་དེ་ཚང་མ་ཐམས་ཅད་རུ་སྐུ་ཚེ་ཧྲིལ་བོ་རེད་ཅེས་ད་ཁོ་རང་ཐ་ཆང་གཅིག་གཉིས་ཅིག་བསྡད་པའི་དེ་འདྲ་བྱུང་ཡོད་རེད། དེ་ཡང་སྐུ་གཟུགས་འཕྲོད་བསྟེན་འདྲ་བོ་དང་སྙུང་གཞི་གི་རྐྱེན་པས་མ་གཏོགས་སྤྱི་བཏང་གི་ཐོག་ནས་ཅིག་ད་དུས་ཚོད་དེའི་རྗེས་ལ་རྫོགས་འགྲོ་རེད་ཟེར་དེ་འདྲ་ཡོད་མ་རེད། ད་དེ་འདྲ་ཅིག་ད་མཁན་རིན་པོ་ཆེ་ད་ལྟ་གོང་དེ། བོན་གྱི་གདན་ས་གཙོ་བོ་དེ་སྨན་རི་རེད་ཟེར་དེ་འདྲ་གསུངས་སོང་། སྨན་རི་ཟེར་དེ་བོད་ནང་ལོགས་ཀྱི་ས་ཆ་ག་བ་ཆགས་ཡོད་རེད། དེ་འདྲ་ག་རེ་བྱས་ནས་སྨན་རི་ཟེར་གྱི་ཡོད་རེད། དེ་ས་ཆ་གི་ཁུངས་བྱས་ན་གཙང་ལ་རེད་ལ། གཙང་ད་ལྟ་རྣམ་གླིང་གཤེན་ཁོངས་གཏོགས་རེད། ད་རིང་ཁ་སང་ཞུས་པ་ཡིན་ན་རྣམ་གླིང་གཤེན་གྱི་ཁོངས་གཏོགས་རེད། སྔས་མ་ཡིན་ན་གཙང་གཙང་པ་གི་ཁོངས་གཏོགས་ད་ཅི་འདི་ད་ང་ཚོ་སྡེ་པ་གཞུང་དང་གཙང་པ་ཟེར་གཉིས་ཡོད་རེད་བ་ལ། དེ་གི་གཙང་པ་ཁོངས་གཏོགས་ལ་བྱས། ཨ་ནི་ཡོད་ཡ་དེ། དེ་ལ་ཡ། ད་དེ་རི་ཁོ་རང་ལ་སྨན་རི་ལབ་དེའི་རི་དེ་ལ་ཡ་སྨན་མང་པོ་སྐྱེ་དགོས་ཟེར་བ་ལ། ཨ་ནི་དེ་འདྲས་བྱས་ན་ཁོ་རང་ཚོ་གི་སྨན་རི་ལབ་ཀྱི་ཡོད་རེད། ཨ་ནི་སྤྱི་བཏང་གི་དེ་ལ་སྨན་རི་ཆགས་དགོས་ཡ་དེ་གཙོ་བོ་དེ་ད་གིན་གོང་དུ་ཞུས་པ་ནང་ལྟར་ལྷ་སྲུང་མ་གི་བྱས་ཟེར་དུས། ད་མཉམ་མེད་ཤེས་རབ་རྒྱལ་མཚན་དང་ཁོང་རིགས་ཀྱི་ཞབས་ཕྱི་ཅིག་ད་ཉེ་བའི་སློབ་མ་ཅིག་ཞབས་ཕྱི་ཅིག་འདུག་བྱས་ནས། ད་དེ་མཚན་ནག་གོང་དུ་ལུང་བསྟན་བྱུང་བའི་སང་ཉིན་དེ་ད་དེ་ནས་ཡར་ས་ཆ་བརྟག་དཔྱད་བྱེད་གར་ཕེབས་ཟེར་ཁོང་རིགས་རྣམ་པ་གཉིས་ཕེབས་ཏེ་ཨ་ནི་གུར་ཆུང་ཆུང་དེ་འདྲ་ཞིག་བརྒྱབ། ཨ་ནི་བཞུགས་བཞག་བཞུགས་དུས་ཨ་ནི་མཚན་ནག་གོང་ཁ་བ་སིབ་སིབ་འདྲ་ཅིག་བབས་བྱས་ཨ་ནི་རྒྱལ་བ་མཉམ་མེད་ཆེན་པོ་གི་ཞབས་ལྷམ་དེ་སྔ་དྲོ་ནམ་ལངས་དུས་ཡོད་མ་རེད་ཟེར། ཨ་ནི་མེད་དུས་དེ་ག་རེ་ཡིན་ན་ཟེར། ཨ་ནི་ཞབས་ཕྱི་དེ་ལ་ལྟ་ག་དང་དུས་གུར་གྱི་མཐའ་ནས་ཕར་ཤ་རྒྱག་སྲམ་ཡོད་པ་ལ་སྲམ། སྲམ་གྱི་རྗེས་ཅིག་འདུག་སྲམ་གྱི་རྗེས་དེ་དེད་ནས་འགྲོ་དུས་ཕ་གིར་ད་ལྟ་བྲག་ཅིག་ཡོད་རེད། བྲག་དེ་སྒང་ལ་ཨ་ནི་སྲམ་གྱི་ཞབས་སྲམ་ཁོ་རང་རང་གི་རྗེས་རྐང་རྗེས་དང་ཨ་ནི་རྒྱལ་བ་མཉམ་མེད་ཆེན་པོ་གི་ཞབས་ལྷམ་དེ་དེ་ལ་བཞག་འདུག་དེ་ལ་ཨ་ནི་རྟེན་འབྲེལ་བྱས་བྱས་ད་འདི་རེད། འདི་དངོས་གནས་དྲང་གནས་ད་སྒྲུབ་ཁང་དེ་དེ་ལ་བརྒྱབ་ཡོད་རེད། ང་ཚོ་མགོན་ཁང་སོགས་འགྲོ་ཨ་ནི་དགོན་པ་གི་ བརྩིས་ཏེ་ད་འདི་རྩ་ལ་དེ་ནས་སྨན་རི་ཟེར་དེ་བརྒྱབ། དེ་ནས་ཕན་ཆད་ད་དེ་ལ་གནས་ཆགས་ཆགས། ཨ་ནི་ང་ཚོ་རི་དེ་ལ་སྨན་མང་པོ་བྱས། ཨ་ནི་ལྷག་པར་དུ་ཡང་བྲག་དང་དེ་ཚོ་ལ་ཅིག་གྲུབ་རྟགས་ཀ་དག་རང་བྱུང་འདྲ་བོ་དཔེ་མང་པོ་དེ་འདྲ་ཡོད་རེད། གཅིག་གི་སྨན་རི་གཙོ་བོ་གྱུར་བའི་བོད་ནང་ལོགས་ཀྱི་བོན་པོའི་ཆོས་སྡེ་ཁག་གི་གནས་སྟངས་དེ་ག་འདྲ་རེད་ཅེ་ན། སྤྱིར་བཏང་གི་ང་ཚོ་སྐྱབས་བཅོལ་ནང་ལ་བོན་པོ་དགོན་པ་ཁ་ཤས་ཤིག་ཡོད་རེད། ད་གིན་ངས་ཞུས་པ་ནང་ལ་སྒྲོལ་དཔལ་ལྡན་ཟེར་དེ་ཨ་ནི་དགོན་པ་དང་པོ་དེ་རེད། བཀྲ་ཤིས་དགེ་རྒྱས་ཐར་ལྡན་གླིང་། ཨ་ནི་དེའི་རྗེས་ལ་ད་ལྟ་སྐྱབས་བཅོལ་གྱི་དགོན་པའི་ནང་ནས་ད་དགོན་པ་དེ་གཉིས་པ་དེ་ང་ཚོ་སྨན་རི་རེད། ཕྱག་བཏབ་པའི་ལོ་རྒྱུས་བཤད་པ་ཡིན་ན། ཨ་ནི་འདི་ཡི་སྨན་རི་དེ་ང་ཚོ་བོད་ལ་ཡོད་པའི་གི་སྔས་མ་གདན་ས་སྨན་རི་གི་ཚབ་འདྲ་བོ་བྱས་བྱས། ཨ་ནི་ད་བཀྲ་ཤིས་སྨན་རི་གླིང་། དཔལ་གཤེན་བསྟན་སྨན་རི་གླིང་བཏགས་ཡོད་རེད། ང་ཚོ་དེ་བོད་ཀྱི་དེ་ལ་གཙང་བཀྲ་ཤིས་སྨན་རི་གླིང་ཞུ་གི་ཡོད་རེད། དེ་ནས་ཡང་ལྡེ་ར་ལྡུན་ལ་ཨ་ནི་ད་ལྟ་གླིང་ཚང་གཞིས་ཆགས་ནང་ལ་ང་ཚོ་བོན་པོ་དགོན་པ་ཆེ་རྫ་སྨོན་རྒྱལ་དགོན་ཟེར་ཅིག་ཨ་ནི་ལ་དྭགས་ལ་ང་ཚོ་དགོན་པ་ཆུང་ཆུང་ཅིག་སྒང་ཏོག་ལ་ཞུ་རི་ཤིང་གཡུང་དྲུང་ཀུན་གྲགས་གླིང་ཟེར་ནས་ཡང་དགོན་པ་གཅིག་བོན་པོ་དགོན་པ། ད་བོན་པོ་དགོན་པ་ཁག་ཡོད་རྒྱུ་འདི་འདྲའི་ཅིག་ནང་ནས་ད་བསྡུས་བསྡད་པ་འདྲ་བོ་ཞིག་རེད། སྐྱབས་བཅོལ་གྱི་ང་རང་ཚོ་བོད་པ་ཚོ་གི་དགོན་པ། ཨ་ནི་སློབ་སྦྱོང་གི་ཐད་ནས་ཞུས་པ་ཡིན་ན་ད་གཙོ་བོ་འདྲ་བོ་ཨ་མ་སློབ་སྦྱོང་ཡོད་ས་དེ་ད་སྨན་རི་དང་ཁྲི་བརྟན་ནོར་བུ་རྩེ་གཉིས་རེད། ད་སྨན་རི་དེ་གདན་ས་གི་ལོ་རྒྱུས་ཀྱི་ཐོག་ནས་རེད། སྐྱབས་རྗེ་ཁྲི་འཛིན་རིན་པོ་ཆེ་གི་ད་གདན་ས་དང་མ་སོང་ན་གཙོ་བོ་ཅིག་བཞུགས་ས་ཆགས་བསྡད་ཡོད་དུས། ད་ལྟ་ད་གཞིས་བྱེས་གཉིས་ཀྱི་ངོས་ནས་དངོས་གནས་ཨ་མ་འདྲ་བོ་དེ་ད་ཅིག་བློ་དུ་མ་སོང་ན་གཏད་བསྡད་ས་དེ་གདན་ས་སྨན་རི་དེ་བྱས། ཨ་ནི་བལ་ཡུལ་ཁྲི་བརྟན་ནོར་བུ་རྩེ་དེ་དངོས་གནས་དྲང་གནས་ཀྱི་ད་ལྟ་ང་ཚོ་ད་འདུག་བྱས་ནས་རྒྱ་ཆེན་པོ་ཅང་ཁ་དགེ་བོ་བཀྲ་ཤིས་པོ་སློབ་སྦྱོང་གི་ཆ་རྐྱེན་ཡག་པོ། ད་འདི་གཉིས་དེ་གཙོ་བོ་འདྲ་བོ་བྱས་ནས་ད་ལྟ་སྐྱབས་བཅོལ་ནང་ལ་འདུག་བྱས་ནས་འགྲོ་བསྡད་ཡོད་རེད། ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ཡོད་པའི་བོན་པོའི་དགོན་སྡེ་ཁག་རེད། ད་ག་ནང་བཞིན་གྱི་ཅིག་བོད་ནང་ལོགས་ཀྱི་དགོན་སྡེ་ཁག་ར་དེ་ཕར་ཚུར་འབྲེལ་བ་ར་དེ་འདྲ་ཅིག་ག་འདྲ་ཡོང་གི་འདུག་འབྲེལ་བ་ཡག་པོ་ཡོད་རེད། ད་ཆ་ཚང་མ་ཚང་མ་ཐམས་ཅད་ལ་ས་ཁུག་ལུང་ཁུག་དང་བཅས་པ་རེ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 ་ནས། ང་ཚོ་ཡིན་ན་ཅིག་ག་རེ་དངོས་སུ་ཐད་ཀར་འབྲེལ་བ་དང་དཀའ་ལས་ཁག་པོ་རེད། ཁ་ཤས་ལ་ས་ཆ་ཡིན་ན་མང་ཆེ་ལ་འབྲེལ་བ་ཡོད་རེད། ཨ་ནི་འདི་ནང་ནས་ད་ལྟ་བོད་ལ་ཆ་བཞག་པ་ཡིན་ན་དགོན་པ་སྤྱི་བཏང་གདན་ས་སྨན་རི་རྩ་ཆེན་པོ་དང་རབ་ལེགས་གཡུང་དྲུང་གླིང་ཟེར་དེ་ད་འདུག་བྱས་ན་མཁན་པོ་དེ་དཔོན་སློབ་གཉིས་ཆ་ཁྲི་བཞེངས་བྱས་ནས་ཡོད་རེད། ད་ག་ནང་བཞིན་ཤན་ཚང་ཟེར་ན་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་དཔེ་མི་སྲིད་གལ་ཆེན་པོ་རེད། གདན་ས་ཡ་བཞིའི་ནང་ནས་གཅིག་ཡ་བཞི་ཟུང་བརྒྱད་ཟེར་ད་ནས་གཅིག་གལ་ཆེན་པོ་གཅིག་བརྩི་གི་རེད། སྟོན་པ་གཤེན་རབ་ཀྱི་གདུང་རྒྱུད་ཀྱི་དགོན་པ། ཨ་ནི་ཨ་མདོ་རྔ་བ་ལ་ནི་སྣང་ཞིག་དགོན་པ་ཟེར་དེ་དཔེ་དགོན་པ་རྒྱ་ཆེན་པོ་གྲྭ་པ་མང་པོ། ད་ག་ནང་བཞིན་གྱི་རྔ་བ་རང་ལ་རྟོགས་ལྡན་དགོན་པ་ཟེར་དེ། དེའི་རྟོགས་ལྡན་དགོན་པ་དང་སྣང་ཞིག་དགོན་པ། ད་ཨ་མདོ་ཁུལ་ལ་ང་ཚོ་དགོན་པ་ཆེ་ཤོས་དེ་རིང་ག་ཚོད་ད་ཨ་མདོ་ཤར་པ་ལ་དགའ་མལ་དགོན། མར་ཁམས་ཕྱོགས་ལ་བཤད་པ་ཡིན་ན་ཤར་རྫའི་རི་ཁྲོད། རྫ་སྟེང་ཆེན་དགོན། རྫ་སྨོན་རྒྱལ་ཟེར་འགྲོ། ད་དེ་འདྲའི་དགོན་པ་མང་པོ་ཡོད་རེད། སྤྱིར་བཏང་གང་ལ་གང་འཚམ་ད་ལྟ་སློབ་སྦྱོང་སློབ་གཉེར་འགྲོ། རྫ་སྟེང་ཆེན་ཁྱུང་པོ་སྟེང་ཆེན། དེ་འདྲའི་སློབ་སྦྱོང་སློབ་པ་སློབ་གཉེར་གང་ལ་གང་འཚམ་གནང་བསྡད་ཀྱི་འདུག་ཇི་ལྟར་བོད་ནང་གི་དགོན་སྡེ་ཁག་མང་པོ་ཅིག་དགོན་པ་ཡོད་གྲྭ་པ་ཡོད་པ་ཡིན་ན་ཅིག་དགེ་རྒན་གྱི་དཀའ་ངལ་མང་པོ་ཅིག་འདུག་ཟེར་ཏེ། ལགས་རེད། ཕྱི་ལོགས་ན་ཡོད་པའི་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་དགེ་རྒན་ཁག་ཅིག་ཕར་ཕེབས་པའི་ཅིག་སློབ་ཁྲིད་ཅིག་ཡོད་པ་དེ་འདྲ་ཡང་དགོན་པ་མང་པོ་ཅིག་ཨོ་གཅིག་གྱུར་རེད་ལགས། ཅིག་བོན་པོའི་སྤྱི་ཚོགས་ནས་ཕར་ཅིག་དགེ་རྒན་བཏང་ཡ་ར་དེ་འདྲ་གི་རོགས་རམ་བྱེད་ཐུབ་ཀྱི་འདུག་གས། ཅིག་མི་བཏང་ཡ་ཡོད་པ་ཡིན་ན་ཅིག་རྒྱ་ནག་གཞུང་གིས་ཡང་ཅིག་ཡོང་བཅུག་ཡ་ཚོ་ར་དེ་འདྲ་གི་ཐོག་ནས་འགག་རྐྱེན་འདྲ་དེ་འདྲ་གི་འཕྲད་ཀྱི་འདུག་ད་དེ་འདྲ་གཅིག་གྱུར་རེད་བ་ལ་གཅིག་གྱུར་བྱས་ཨ་ནི། དགེ་བཤེས་འདྲ་བོ་སློབ་པ་སློབ་གཉེར་གནང་བྱས་མཐའ་ཆོད་དངོས་གནས་སློབ་སྦྱོང་གི་གནས་ཚད་དཔེ་ཡག་པོ་ཡོད་མཁན་གྲྭ་པའི་ཀུན་སྤྱོད་གཤིས་ཀ་དེ་འདྲས་ཀྱི་ཆབ་སྲིད་དང་གང་ཡང་ཅིག་མགོ་མི་ཚོས་ཀྱི་ཆོས་གཅིག་པོ་ལ་བྱེད་བསྡད་མཁན་དཔེ་མི་སྲིད་ཀྱི་སློབ་སྦྱོང་ཡག་པོ་དེ་འདྲ་མང་པོ་ཡོད་རེད། ཁོ་རང་ཚོ་མི་རྩ་བའི་ཡོང་ས་དེ་ཕི་ནས་ཡོང་བ་རེད། སློབ་སྦྱོང་གནང་བྱས་རིན་པོ་ཆེ་རྣམ་པ་གི་དགོངས་གཞི་དེ་ཡིན་གཅིག་མིན་གཉིས་ཀྱི་ཅིག་ཐུབ་པ་ཡིན་ན་སོ་སོའི་ཕ་ཡུལ་མ་ཅིག་མི་མང་རེད། ཨ་ནི་དགོན་པ་རེད། དེ་ཚོ་ལ་ཞབས་ཕྱི་ཞུས་ཆོས་ཀྱི་ཐོག་ནས་ཅིག་ག་རེ་སྤེལ་ཐུབ་དགོས་ན་དེ་དགོངས་བཞེད་དེ་རེད་དེ་མང་པོ་ཅིག་ད་ལྟ་གནང་བསྡད་ཡོད་རེད། ཨ་ནི་དེ་ཡིན་ན་ད་དུང་མ་འདང་བའི་དཀའ་ངལ་དེ་གཅིག་གྱུར་རེད་འཕྲད་བསྡད་ཡོད་རེད། ད་ཅིག་བོན་པོ་གཅིག་པོ་ཡིན་གྱི་མ་རེད། བོད་ཀྱི་དཔེ་དེ་ས་དགེ་བཀའ་རྙིང་ཆོས་བརྒྱུད་ཚང་མ་གི་དགོན་སྡེ་ཁག་ད་ཅིག་གྲྭ་རྒྱུན་གྱི་དཀའ་ངལ་འདུག་ད་མི་རབས་རྒན་པ་རྒན་པ་རྫོགས་འགྲོ་དུས་དཔེ་དེ་གྲྭ་རྒྱུན་གྱི་དཀའ་ངལ་དེ་མང་པོ་ཅིག་འདུག་ཟེར་གྱི་འདུག་ད་ཅིག་བཙན་བྱོལ་སྤྱི་ཚོགས་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་མཚོན་པ་ཡིན་ན་བོད་ནས་དཔེ་དེ་གྲྭ་རྒྱུན་གསར་བ་མ་ཡོང་ན་དཔེ་དེ་དགོན་པ་ད་སྟོང་ཡག་ཉེན་ཁ་འདུག་ཟེར་དེ་འདྲ་བློ་འཚབ་བྱེད་མཁན་ཅིག་འདུག་འདིའི་དཀའ་ངལ་རིགས་དེ་ཅིག་གཡུང་དྲུང་བོན་གྱི་དགོན་སྡེ་ཁག་དཀའ་ངལ་དེ་ཚོ་ཅིག་འབྱུང་སྲིད་པའི་ཉེན་ཁ་ར་དེ་འདྲ་སྲིད་ཀྱི་འདུག་གས། ད་དེ་གཅིག་པ་གཅིག་རྐྱང་རེད་ལ། བོད་ནས་དུས་ཚོད་གུ་ཡངས་ཅན་ཚུར་ཅིག་ཕར་འགྲོ་ཚུར་འགྲོ་ཡོང་བསྡད་མཁན་ཡོད་དུས། ཨ་ནི་ཅིག་ཁོ་ཆེ་ཆུང་ལ་མ་ལྟོས་པའི་ཅིག་ང་ཚོ་ཡིན་ན་དེ་ཡོང་བསྡད་མཁན་ཡོད་རེད་བ་ལ། ཨ་ནི་དཀའ་ངལ་ཅིག་འགྲོ་སྟབས་སྡོད་སྟབས་མ་བདེ་བའི་སྐབས་དུ་ཡིན་ན་ཁོ་གཅིག་པ་གཅིག་རྐྱང་འདྲ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ང་རང་བཙན་བྱོལ་ནང་ལ་ནི། ད་དྲང་པོ་ཞུས་པ་ཡིན་ན་ཕ་མ་མང་ཆེ་སྤུ་གུ་ཚོ་ཅིག་སློབ་སྦྱོང་ཡག་པོ་ཅིག་བྱས། སློབ་སྦྱོང་དེ་ཡ་ཅིག་དེང་དུས་དང་གླ་ཆ་ཡག་ས་ཕོགས་ཡག་ས་མ་གཏོགས་གྲྭ་པ་བླ་མ་ལ་མོས་པ་བྱེད་མཁན་ད་བརྒྱ་ཆ་འདྲ་མ་སོང་ན་བརྩིས་པ་ཡིན་ན་ད་ཛི་རོ་ལས་དྲག་ཙམ་རེད་ཟེར་ན་མ་འགྲིག་པ་མེད་མཁན་འདྲ་བོ་ཆགས་འདུག་བ་ལ། དགོན་པ་ནི་སྒོ་བསྡད་མཁན་ཡིན་ན་ངའི་སྤུ་གུ་གྲྭ་པ་བྱེད་ཀྱི་མེད་ཟེར། གྲྭ་པ་བྱེད་མཁན་ཡོད་ན་ཨ་ནི་ཅིག་གྲོང་པ་གཉོམ་ཆུང་འདྲ་བོ་ཅིག་ཡང་ན་གྲོང་པ་གཅིག་གི་ནང་ནས་སྤུ་གུ་གཉིས་གསུམ་ཡོད་ན་རིག་པ་ཏོག་ཙམ་སྐྱོ་བ་འདྲ་བོ་ལྐུགས་པ་འདྲ་བོ་ད་དེ་དགོན་པ་ལ་བཏང་དགོས་ས་རེད་ཟེར་འདྲ་བོ་དེ་འདྲས་ཀྱི་བསམ་བློ་འཁྱེར་སྟངས་ཅིག་འདུག་བ། དེ་ཡིན་དུས་ང་རང་ཚོ་བཙན་བྱོལ་ནང་ལ་གྲྭ་པ་གསར་དུ་ཞུགས་མཁན་དངོས་གནས་དཀོན་པོ་ཞེ་དྲག་རེད་ཤག་ ཨ་ནི་བོད་ནས་ཡོང་མཁན་དེ་ཙམ་གྱི་མེད་པ་ཡིན་ན་དངོས་གནས་རང་ཤི་ཤུགས་མ་ཐུག་གི་གྲྭ་རྒྱུན་ལ་དཀའ་ངལ་འཕྲད་དེ་ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཆགས་བསྡད་ཡོད་རེད། ལགས་སོ། དེ་ནི་ད་ང་དྲི་བ་མཐའ་མ་དེ་ཡིན། ད་ཅིག་རྩ་བའི་བོན་པོའི་ཆོས་དང་རིག་གཞུང་དང་ང་ཚོ་བོད་པ་རང་གི་རྦད་དེ་ཐུན་མོང་མ་ཡིན་པའི་ས་སྐྱེས་རྡོ་སྐྱེས་ཀྱི་ཆོས་དང་རིག་གཞུང་ཅིག་རེད། ཡིན་ན་ད་ཡང་རྒྱ་གར་གྱི་ནང་ཆོས་ཅིག་དར་ཚར་བའི་རྗེས་ལ་བོད་པ་མང་པོ་ཅིག་གི་བསམ་བློ་ནང་ད་བོན་ཆོས་ཟེར་ཡ་དེ་རྦད་དེ་ཅིག་རིག་གཞུང་གཞན་པ་ཅིག་དང་ཨ་ནི་ཅིག་ཆོས་ལུགས་རྦད་དེ་ཐ་དད་ཡིན་པ་སོགས་སོ་སོ་དང་འབྲེལ་བ་མེད་པའི་དེ་འདྲ་གི་ལྟ་ཚུལ་མང་པོ་ཅིག་ཡོང་གི་འདུག་ཡིན་ན་ད་ཅིག་ཉེ་བའི་ཆར་ཅིག་ང་ཚོ་སྐད་ཆ་བཤད་དེ་མི་མང་གི་སྐད་ཆ་བཤད་སྟངས་རེད། ཅིག་བསམ་བློ་བཏང་སྟངས་ཆ་ན་ཅིག་ཡང་བོན་ཆོས་འདི་སོ་སོ་མི་རིགས་རང་གི་རིག་གཞུང་ཡིན་པ་དང་སོ་སོ་གི་ཕ་མེས་ཀྱི་རྦད་དེ་ཅིག་ཆོས་ལུགས་ཅིག་ཡིན་པ་བོད་པ་མང་པོ་ཅིག་ག་བསམ་བློ་དེ་འཁོར་གི་ཡོད་ས་རེད། ད་དེ་བཟང་ཕྱོགས་ཀྱི་འགྱུར་བ་ཅིག་རེད། ཅིག་འདིའི་ཐོག་ནས་ཅིག་བོད་པ་ཚོ་ད་དུང་ཅིག་བཟང་ཕྱོགས་ཀྱི་འགྱུར་བ་འདི་ཡར་རྒྱས་གཏང་དགོས་ཡ་ལ་ཅིག་མཁན་རིན་པོ་ཆེའི་ངོས་ནས་ག་རེ་ག་རེ་གཟིགས་ཀྱི་འདུག་ད་འདི་དངོས་གནས་གལ་ཆེན་པོ་དཔེ་རེད་ལགས། ང་ཚོ་འདི་བོད་ང་ཚོ་སྐད་ཆ་བཤད་ཡོང་དུས་རྒྱལ་རབས་ལོ་རྒྱུས་དང་ཁུངས་ལུང་བཤད་དགོས་རེད་བ་ལ། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བོད་ལ་དུས་རབས་བདུན་པའི་མཇུག་བརྒྱད་པ་ནས་མར་རིམ་པས་ཕེབས་པ་རེད། གང་མིན་ཚད་ཡག་པོ་རེད། བཀའ་དྲིན་ཆེན་པོ་ཞེ་དྲག་རེད། དེ་ཡིན་ན་ལས་ཁོ་ལུང་པ་རང་གི་ས་སྐྱེས་རྡོ་སྐྱེས་ཀྱི་ཆོས་དེ་མ་རེད། ཁོ་གཞན་དག་ནས་ཁྲིད་ཡོང་བ་ཅིག་རེད་བ་ལ། དེ་ཡིན་དུས་ད་དངོས་གནས་དྲང་གནས་ཀྱི་སོ་སོས་ཅིག་དགོས་ཀྱི་ཡོད་པ་ཡིན་ན། ད་འདི་གཡུང་དྲུང་བོན་མ་གཏོགས་འགྲོ་ས་ཡོད་མ་རེད། ཨ་ནི་དེ་ལ་གང་ལྟར་ཅིག་མཚམས་མཚམས་ང་འདུག་བསམ་བློ་བཏང་བསྡད་ཀྱི་དུས་ཅིག་ང་ཚོ་བོད་པ་དེ་མཚམས་མཚམས་ཨག་ས་ཚ་བོ་འདྲ་ཅིག་མཚམས་མཚམས་ཡང་ཅིག་མགོ་མ་ཚོས་ནས་གཡམ་རྒྱུག་བྱེད་མཁན་རིགས་གཅིག་འདུག་བ་ལ། དེ་མཚམས་མཚམས་ང་ཚོ་ཉེན་ཁ་ཚ་བོ་སྒང་ལ་སྐྱེལ་གྱི་འདུག་བ་ལ། ནང་ཁུལ་མཐུན་སྒྲིལ་དམ་ཚིག་གང་ས་ཅི་ཐད་ནས་གནོད་མཁན། དེ་མ་ཤེས་པ་ཡིན་ན་བོན་པོ་ལ་གནོད་སྐྱེལ་དགོས་མ་རེད། ཡིན་ན་བོད་རིག་གཞུང་ལ་ཨ་ནི་གནད་འགག་འགག་རྩ་ག་ཚོད་ཐུག་པ་དེ་ད་ང་ཚོ་འདས་པའི་ལོ་རྒྱུས་ལ་ལྟ་བ་ཡིན་ན་ཤེས་ཀྱི་རེད། ད་དེ་རིང་ཁ་སང་གཞོན་སྐྱེས་མང་པོ་ཅིག་གི་སེམས་ལ་དངོས་གནས་འདི་ག་འདྲས་ཡིན་ན་བསམ་བསམ་གྱི་དྲི་བ་ཡོད་མཁན་མང་པོ་རེད། འདི་བཟང་ཕྱོགས་གཅིག་རེད། མང་པོ་གཅིག་གིས་དངོས་གནས་སྔས་མ་ལོ་རྒྱུས་འདི་མང་པོ་གཅིག་དངོས་གནས་དྲང་གནས་དྲང་པོ་རེད་མ་ཤག་འདི་དངོས་གནས་ཞིབ་འཇུག་བྱས་ཏེ་བོན་པོ་འདི་ང་ཚོ་གནད་འགག་འདུག་བསམ་བསམ་བྱེད་མཁན་ཅིག་ཡོད་རེད། དེ་ནི་གཙོ་བོ་མིའི་སྐུ་མདུན་དོན་གྱི་བདག་པོ་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་གནང་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་ཆ་ཚང་བ་ཅིག་ཤེས་དགོས་ཀྱི་ཡོད་ན་བོན་པོ་གི་མ་སྦྱང་བོན་པོའི་ཆོས་དང་རིག་གཞུང་ལ་སློབ་སྦྱོང་མ་བྱས་བདག་གཉེར་མ་བྱས་ནས་ཐབས་ཤེས་ཡོད་མ་རེད། ཡོང་ཐབས་ཡོད་མ་རེད་ཟེར་ནས་བཀའ་ཚ་བོ་གནང་བ་རེད། དེ་དངོས་གནས་དྲང་གནས་རྒྱལ་བའི་བཀའ་རེད། དེ་འདྲའི་དགོངས་པ་བཞག་པ་ཡིན་ན་འདྲ། དངོས་ཡོད་གནས་ཚུལ་གྱི་ཞིབ་འཇུག་པ་མང་པོ་ཅིག་གིས་ཅིག་ཞིབ་འཇུག་འགྲོ་མཐིལ་ཕྱིན་པ་ཅིག་གནང་འོང་དུས་འགག་ས་དང་མ་གཏོགས་ན་འགྲོ་འགྲོ་འགྲོ་བས་ན་རྩ་བའི་འགྲོ་ས་དེ་འདྲས་ཅིག་མ་གཏོགས་མེད་པ་ར་འཕྲོད་འོང་དུས། ཨ་ནི་ཚུར་ཅིག་ཁ་འདྲ་བོ་འཁོར་བྱས་དོ་སྣང་བྱས་བོན་པོའི་ཆོས་བྱེད་དགོས་ཡ་ཡོད་མ་རེད། ཡིན་ན་བོན་པོའི་ཆོས་དེ་ཧ་གོ་དགོས་དེ་དཔེ་གལ་ཆེན་པོ་རེད་བསམ་འདུག་ཆོས་བྱེད་དང་མི་བྱེད་ཟེར་ཡ་དེ་ནང་པ་ཡིན་ན་ནང་པའི་གྲོང་པ་ལ་སྐྱེས་ན་ནང་པའི་ཆོས་བྱེད་པའི་ངེས་པ་དེ་རིང་ཁ་སང་མི་འདུག་བ། དངོས་སུ་དངོས་པོ་ར་འཕྲོད་ཀྱི་འདུག་དེ་ཁག་ཁག་རེད། ཡིན་ན་ལོ་རྒྱུས་དེ་རྩ་བ་འདྲ་མ་སོང་ན། རྒྱལ་རབས་ལོ་རྒྱུས་འཛམ་བུ་གླིང་ནང་ལ་དེང་སང་རྒྱལ་རབས་ལོ་རྒྱུས་ཟེར་དེ་རྩ་སྐྱེ་བར་ཁུངས་དེ་དགོས་དེ་རྩ་དགོས་ཀྱི་ཡོད་ན། ང་ཚོ་བོད་པ་ཚོ་དངོས་གནས་རེད་བ། སོ་སོའི་ཡལ་ག་སྒང་ལ་ཤིང་སྡོང་གི་ཡལ་ག་ལ་བསྡད་ན་ཨ་ནི་དེ་ཡལ་ག་དེ་གཏུབ་ཀྱི་བསྡད་པ་ཡིན་ན་རང་རང་གཡུག་གི་རེད་མ་གཏོགས་དེ་བོན་པོ་ལ་ད་གནོད་སྐྱེལ་དགོས་མ། ཡིན་ན་བསམ་དུས་ཅིག་བོན་པོ་ལ་གནོད་སྐྱེལ་མཁན་ཚོ་ལྡོག་ཕྱོགས་ལྟ་ཡག་གི་དུས་ཚོད་ཅིག་བྱུང་བ་རེད་བ་ལ། བྲིས་ཡས་མང་པོ་བྲིས་ཡོད་རེད། དེ་ནི་ང་ཚོ་བོད་སྤྱི་ཡི་རིག་གཞུང་ལ་དངོས་གནས་དྲང་ནག་ཐིག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གལ་ཆེ་ཤོས་དེ་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་པ་ཚང་མ་ཐམས་ཅད་ཀྱིས་ཤེས་དགོས་ཡ་དེ་གལ་ཆེན་པོ་འདུག་ལོ་རྒྱུས་དེ་ཁུངས་ག་རེ་ཡིན་པ་དེ་ལུང་ག་རེ་ཡིན་པ་དེ་ང་ཚོ་སྤུ་གུ་ཅིག་ཡིན་པ་ཡིན་ན་ལས་ཕ་མ་གི་རིགས་རུས་པ་ངའི་ཨ་ཕ་ག་རེ་ཡིན་པ་ཧ་གོ་བ་ལ་ད་གོ་མ་རེད། ཨ་ཕའི་ཨ་ཕ་དང་ཨ་མྱེས་ཡང་མྱེས་ཟེར་ཅིག་ཡོད་རེད་བ། དེ་ནང་བཞིན་གྱི་ང་ཚོ་བོད་ལ་ཇི་ཙམ་གྱི་ང་ཚོ་བོད་ཀྱི་ལོ་རྒྱུས་ཁུངས་དེད་ཐུབ་པ་དེ་ཙམ་གྱི་ང་རང་ཚོའི་གཟི་བརྗིད་རེད་མ་གཏོགས་དེ་གལ་མ་རེད་བ་ལ། དེ་འདྲ་ཡིན་དུས་དེ་ལ་བལྟས་ཅིག་ཚང་མ་གི་དོ་སྣང་བྱས་ནས་ཅིག་སྡུག་ཅག་རེད་ཟེར་ནས་མི་གཅིག་གིས་ལབ་པའི་རྒྱུ་མཚན་ལ་བལྟས་ན་མ་ཡོང་སྡུག་ཅག་རེད་དང་མ་རེད་སོ་སོས་ཀྱི་དོ་སྣང་བྱས། དྲི་བ་དྲིས་སློབ་སྦྱོང་འདྲ་བོ་ཕྲ་ལ་ཕྲན་བུ་ཅིག་བྱས་པ་ཡིན་ན་ཨ་ནི་ཏོག་ཙམ་སོ་སོ་གི་རང་ཤེས་རིག་པའི་ཐོག་ནས་ཉམས་མྱོང་ཅིག་དང་ཨ་ནི་ཅིག་བསམ་བློ་ཅིག་བཏང་བ་ཡིན་ན་ཡག་པོ་ཡོད་འགྲོ་བསམ་འདུག་དེའི་ཐོག་ལ་ཨ་ནི་ང་ཚོ་ཅིག་ཆ་རྐྱེན་འདྲ་བོ་ག་རེ་ཡིན་པ་ཡིན་ན་ཁོ་དེ་རིང་ཁ་སང་ད་དཔེ་འབོར་པོ་འདུག་བ། ཆ་རྐྱེན་འདི་ད་ང་ཚོ་ཚང་མ་གི་ཏོག་ཙམ་གནང་ཡ་དེ་གལ་ཆེན་པོ་རེད་བསམ་འདུག་ལགས་སོ། བླ་སྤྲུལ་མཁན་པོ་ཉི་མ་གྲགས་པ་རིན་པོ་ཆེ་དེ་རིང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་ཕེབས་པའི་སྐབས་དེ་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ངས་བསྐྱར་དུ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། གོང་གི་བཅར་འདྲི་དེ་ཕྱི་ཟླ་10པའི་ཚེས་10ཉིན་བླ་སྤྲུལ་མཁན་པོ་ཉི་མ་གྲགས་པ་ལགས་ཝ་ཤིང་ཏོན་དུ་ཕེབས་པའི་སྐབས་སུ་ཞུས་པ་དང་། མཁན་རིན་པོ་ཆེས་ང་ཚོའི་བགྲོ་གླེང་ལས་རིམ་ལ་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོ་བསྐྱར་ཞིབ་བྱེད་ཀྱི་ཡོད་པ་དང་། ཕྱི་ལོ་2013ལོའི་བོད་ཀྱི་གློག་བརྙན་དུས་སྟོན་ལེགས་གྲུབ་བྱུང་ཡོད་པ་བཅས་བརྗོད་གཞི་དོན་ཚན་གཉིས་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་དེ་རིང་གི་བརྙན་འཕྲིན་ལས་རིམ་ལ་མཉམ་ཞུགས་བྱེད་མ་ཐུབ་པ་དེ་དགོངས་འགལ་མེད་པ་ཞུ།